དེ་ཚོ་ཁྱེད་རང་ཆ་ཤས་རེད་མ་ཟད་ང་ད་དོགས་པ་ཆེ་ཤོས་དེ་ག་རེ་འདུག་ལབ་ན། ངའི་ཐད་གཏོང་འདི་ད་མང་པོ་ཅིག་གིས་གཟིགས་ཀྱི་ཡོད་དུས་རྣམ་པ་ཚོས་མཁྱེན་དགོས་ཡ་ཅིག་ལ། ང་ཚོ་གྲོས་ཚོགས་ནང་ལ་ད་ལྟ་གཙང་མ་ག་རེ་ཆགས་ཡོད་མ་ལབ་ན། ལས་སླ་ཤོས་ཅིག་ག་རེ་ཆགས་ཡོད་མ་ལབ་ན། ད་ལྟའི་དུས་སུ་བོད་རྒྱ་ནག་ཆ་ཤས་རེད་མ་རེད་ཟེར་དྲི་བ་ཤོད་འདི་ད་ལྟ་གཙང་མ་ཆགས་ཡོད་མ་རེད། འདི་རྣམ་པ་ཚོ་ཧ་གོ་དགོས་ཅིག་འདི་རེད། རེད་བ། ང་ཚོ་དུས་ཚོད་དུས་སུ་འགྲོ་ཤེས་ཀྱི་རེད། ཨ་ནི། དྲན་པ་ཡི་བརྗེད་འགྲོ་ཡིན་ན་ང་ཚོ་དྲན་པ་མ་བརྗེད་ཅིག་ག་རེ་ཡོད་རེད་ཟེར་རྣམ་པ་ཚང་མ་ལ། སེམས་པ་ལ་བཞག་དགོས་ཡིན་ཏེ་སྤེན་པ་ཚེ་རིང་གིས་ནིའུ་ཡོག་ནང་ད་ལྟའི་དུས་སུ་བོད་རྒྱ་ནག་གི་ཆ་ཤས་རེད་ཟེར་སྐད་ཆ་འདི་ད་ལྟ་ཡིན་ན་ཕྱིར་འཐེན་བྱས་ཡོད་མ་རེད། ད་ལྟ་ཡིན་ན་ནོར་བ་ཁས་ལེན་ཡོད་མ་རེད། དེ་ཡི་ཐོག་ལ་ཡ་ནི་བཀུར་འོས་སྤྱི་འཐུས་ཁག་ཅིག་གིས་དྲི་བ་ཚ་ནན་སྐོར་ར་ཡང་སེ་བརྒྱབ་བྱས་དཔེ་དང་སྦྲགས་ནས་དྲི་བ་བཏང་པ་རེད། ཡིན་པ་ཡིན་ན་ཡང་ད་ལྟ་ཡིན་པ་ཡིན་ན་སྤེན་པ་ཚེ་རིང་གིས་ད་ལྟའི་དུས་སུ་བོད་རྒྱ་ནག་གི་ཆ་ཤས་རེད་མ་རེད་ཀྱི་དྲི་བ་དེ་ལ་ལན་ཐེབས་ཡོད་མ་རེད། འདི་ངས་རྣམ་པ་ཚང་མ་ལ་ཡ་ངས་ཐད་གཏོང་འདིའི་བརྒྱུད་ནས་གཟིགས་མཁན་གྱི་ད། དགེ་བའི་བཤེས་གཉེན་མཁན་པོ་སྤྲུལ་སྐུ་བླ་མ་རྣམ་པ་ཚོ་ཡིན་པ་ཡིན་ན་རེད། ཨ་ནི་ཅིག་ང་རང་ཚོ་སྐྱ་བོ་ད་རྒན་པ་རྒན་གཞོན་བར་གསུམ་གོ་ཡ་གི་སྐྲ་དཀར་བོ་ནས་མ་གི་སོ་དཀར་བོ་བར་དུ་ཚང་མ་ལ་ཞུ་ཡ་གཅིག་ལ་ཡ། དྲི་བ་གལ་ཆེ་ཤོས་ཅིག་ང་ཚོའི་སྤྱི་ཚོགས་ནང་ལ་ཡ་དྲི་བ་ད་ཅིག་རྒྱ་བོད་གཉིས་ཀྱི་ས་མཚམས་དང་འབྲེལ་བའི་ཐོག་ནས་ད་ཅིག་དྲི་བ་གལ་ཆེ་ཤོས་ལ་དྲི་བ་ལས་སླ་ཤོས་ཅིག་ད་ལྟ་ཡིན་ནའི་ལན་སྤེན་པ་ཚེ་རིང་གིས་ལན་ཐེབས་ཡོད་མ་རེད། ལན་བརྒྱབ་ཡོད་མ་རེད་ཅེས་འདི་ཞུ་གི། ང་ཚོ་ཚང་མས་ཀྱི་ལན་ཐེབས་ས་ཀྱི་དྲི་བ་ཅིག་ལ་སྤེན་པ་ཚེ་རིང་ད་ལྟ་ལན་མ་ཐེབས་པ་ལན་བརྒྱབ་ཡོད་མ་རེད་ཅེས་ནི་ཀྱི་འདི་སྤེན་པ་ཚེ་རིང་ཁོ་རང་གི་ད་ཨ་ཅག་ལགས་ཡིན་པ་ཡིན་ན་རེད། ཁོ་རང་གི་བུ་མོ་ཡིན་པ་ཡིན་ན་རེད། ཁོ་རང་གི་སྤུན་ཀྱག་མང་པོ་བེ་ལོག་པའི་ཁོ་རང་ཚོ་ཡིན་ན་འདི་ཡིན་གཅིག་མིན་གཅིག་མཁྱེན་དགོས་ཅིག་གལ་ཆེན་པོ་རེད་ཅེས་ངས་འདི་ཞུ་གི་ཡོད་ར། འདི་ག་ཟེར་ན་དངོས་ཡོད་གནས་ཚུལ་ཆགས་ཀྱི་ཡོད་རེད། ད་ལྟའི་དུས་སུ་བོད་རྒྱ་ནག་ཆ་ཤས་རེད་མ་རེད་ཟེར་ན་དྲི་བ་དེ་ལས་སླ་ཤོས་ང་ཚོ་ལ་ལས་སླ་ཤོས་ཆགས་པ་མ་རེད་ལབ་ཡ། རང་བཙན་རྩོད་ན་རེད། དབུ་མ་རྩོད་ན་རེད། ག་རེ་རྩོད་ན་རེད། འོ་ཡ། ད་ལྟའི་དུས་སུ་བོད་རྒྱ་ནག་ཆ་ཤས་མ་རེད། ཨ་ནི་ད་ལྟའི་དུས་སུ་བོད་ག་རེ་རེད་ལབ་ན་ད་ལྟའི་དུས་སུ་བོད་རྒྱ་མི་གིས་ཧམ་བཟུང་བྱས་ནས་བསྡད་ཡོད་རེད། ད་སྐད་ཆ་འདི་རེད། རྫུན་བཟོ་རེད། ད་དེ་ལ་ཧམ་བཟུང་བྱས་པའི་ཆ་ཤས་རེད་མང་པོ་དེ་འདྲ་བཤད་དགོས་དགོས་མ་རེད། དེའི་དྲི་བ་དེ་ལ་ལན་རྒྱག་ལ་འོ་ཡ་མཁས་དབང་ཡིན་དགོས་མ་རེད། དཔེ་ཆ་ཤེས་དགོས་མ་རེད། ཆབ་སྲིད་ཤེས་དགོས་མ་རེད། ལོ་རྒྱུས་ཤེས་དགོས་མ་རེད། ཡི་གེ་ཤེས་དགོས་མ་རེད། སྙན་ངག་གང་ཤེས་དགོས་མ་རེད། ད་ང་ཚོ་བོད་པ་ཚང་མ་གི་སེམས་ནང་ལ་ཡ་ལྷན་སྐྱེས་ལ་ཡོད་དོ། ལྷན་སྐྱེས་ལ་ཡོད་དོ། འོ་རང་བྱུང་ཟེར་ཡོད་དོ། ལྷན་སྐྱེས་ནས་ཡོད་པའི་གི་དེ་ལན་ཅིག་རེད། བསམ་ཚུལ་ཅིག་རེད། བོད་པ་སུ་འདྲ་ཞིག་ཡིན་པ་ཡིན་ན་ཁོ་རང་སྐྱེས་པ་ནས་ད་སྐྱེས་ནས་ཡར་ལོ་ག་ཚོད་ལོངས་ཀྱི་དེ་སྡེ་བ་གཅིག་ནས་བོད་རང་བཙན་ཡིན་བསམ་པའི་བསམ་བློ་ཚང་མ་ལ་སླེབས་བསྡད་ཡོད་ད། འདས་མ་དུས་གསུམ་གྱི་ཐོག་འདས་པའི་དུས་སུ་བོད་དེ་རང་བཙན་རེད། ད་ལྟ་ཡིན་ན་ཡང་བོད་དེ་རྒྱ་མི་གིས་ཧམ་བཟུང་བྱས་ནས་བསྡད་ཡོད་རེད་མ་གཏོགས་དངོས་པོའི་གནས་ཚུལ་ང་ཚོ་རང་བཙན་གཙང་མའི་རྒྱལ་ཁབ་ཅིག་རེད་བ། ང་ཚོ་མ་འོངས་པ་དབུ་མའི་ལམ་ལ་བསྡད་པ་ཡིན་ན་ང་ཚོ་རང་བཙན་གཙང་མའི་རྒྱལ་ཁབ་ཅིག་འགྲོ་རེད་མ་གཏོགས། ད་ཡིན་ན་དགོས་པའི་དབང་གིས་ད་རྒྱ་མི་མཉམ་དུ་བསྡད་པ་རེད། དངོས་པོའི་གནས་ཚུལ་ནི་ང་ཚོ་རང་བཙན་གཙང་མའི་རྒྱལ་ཁབ་ཅིག་རེད་བ་ཡ། ད་དགོས་པའི་དབང་གིས་དབུ་མའི་ལམ་འགྲོ་ཞིག་ཐོབ་པ་ཡིན་ན་དགོས་པའི་དབང་གིས་ད་ང་ཚོ་འགྲེལ་བཤད་དུ་བསྐྱར་འགྲོ་གི་རེད་མ་གཏོགས། འོ་ཆ་ཤས་རེད་སུ་གང་ལབ་མ་རེད་དེ། ཡིན་པ་ཡིན་ན་ད་ང་ཚོ་སྟབས་མ་ལེགས་པ་བསོད་ནམས་ཟད་པ་རེད་བ། ཆབ་སྲིད་ཀྱི་ཐོག་ནས་ཞུས་པ་ཡིན་ན་དངོས་གནས་ཅིག་འཐུས་ཤོར་ནོར་འཁྲུལ་ཆེ་ཤོས་ཅིག་ག་རེ་ཆགས་བསྡད་པ་ཟེར་ན་ད། ད་ལྟའི་དུས་སུ་དྲི་བ་ལས་སླ་ཤོས་དེ་ལ་ཁྱོན་ནས་ལན་རྒྱག་མ་ཐུབ་མཁན་མི་གཅིག་ད་དེ་འདྲ་ཆགས་བསྡད་ཡོད། འདི་ཡང་ང་ཚོ་ཚང་མ་གི་སེམས་པ་ནང་བཞག་བྱས་ད་མ་འོངས་པ་ལ་ཡ་སྤེན་པ་ཚེ་ས་ཆ་ག་བ་ལ་འགྲོ་བ་ཡིན་ནའི་ང་ཚོའི་དྲི་བ་དེ་ཡིན་གཅིག་མིན་གཅིག་ཁོ་ལ་ཡ་བཏང་དགོས་ཡ་ཅིག་དེ་དྲི་བ་དེ་ཡིན་གཅིག་མིན་གཅིག་ང་ཚོ་ཚ་ནན་ཅིག་ཡ་རྗེས་འདེད་བྱེད་དགོས་ཡ་ད་མཇུག་སྐྱེལ་དགོས། གང་ལྟར་སྤེན་པ་ཚེ་ཁ་ནས་མ་ངའི་སྐད་ཆ་དེ་ནོར་སོང་ཡ་མེད་ན་ཕྱིར་འཐེན་མ་ལབ་བར་དུ་ཚང་མ་གི་ལས་འགན་ཡོད་རེད་བསམ་གྱི་འདུག་ར། དེ་ཡང་རྣམ་པ་ཚོ་ལ་ཅིག་ཞུ་ཡ་ནི། ད་དེའི་བཏང་པ་དེ་ལ་ནི་ཅིག་བཤད་ཆོག་གི་མ་རེད་ཟེར་ན་ད་དེ་ཚོ་ཀླད་ཀོར་རང་རེད། དྲང་པོ་ཞུ་ན་ར། ད་དཔེར་ན་ངས་མང་པོ་ཞུ་གི་མེད་ད། རྣམ་པ་ཚོ་ལ་ཕལ་ཆེར་དེ་སྐར་མ་མང་པོ་རེ་ཕྱིན་ཞེས་ར། དེ་འདྲ་ཡིན་དུས་ཆུ་ཚོད་1་འགྲོ་ས་ཞིག་སོང་ཙང་ད་ངས། དེ་ནས་ཅིག་མཇུག་སྡོམ་ཞིག་རྒྱག་གི་ཡིན། དེ་ནས་ཡང་ལྷག་མ་དེ་ང་ཚོ་སང་ཉིན་ཤེས་ཀྱི་ཡོད་སོང་ཙང་ད་དེ་ནས་ང་ཚོ་ག་རེ་ཆགས་ཀྱི་ཡོད་ལབ་པ་ཡིན་ན། ད་དཔེར་ན་ཁ་སང་གྲོས་ཚོགས་ཚོགས་མ་ཐུབ་པ་རེད། གྲོས་ཚོགས་ཚོགས་མ་ཐུབ་པའི་གི་རྒྱུ་རྐྱེན་ཡང་ད་རྒྱུ་རྐྱེན་སྐད་ཆ་བཤད་པའི་ག་རེ་བཤད་ཡོང་གི་ཡོད་རེད། ཁྲིམས་རྫུན་གསུམ་གྱི་སྐོར་བཤད་ཆོག་གི་མེད། ཡིག་ཆ་ཨང་གསུམ་གསུམ་སྐོར་བཤད་ཆོག་གི་མེད་ཟེར་བ་ད། འདི་དགོངས་པ་ཡག་པོ་བཞེས་དགོས་རེད་བསམ་གྱི་འདུག་འདི་ཆོག་གི་མེད་ལབ་མཁན་ཁོ་རང་ཚོའི་ངོས་ནས་ནི་དགོངས་པ་ཡག་པོ་བཞེས་དགོས་རེད་བསམ་གྱི་འདུག་ལ། ང་ཚོ་སྤྱི་ཚོགས་འདྲ་བོ་ཡིན་ན་ད་ང་ཚོ་ལ་རྩ་ཁྲིམས་ལབ་ཡ་དེ་འདྲ་གང་ཡོད་མ་ཡིན་ན་བཅའ་ཁྲིམས་ཟེར་ཡ་ད་ང་ཚོ་ཤོག་གུ་ཁ་ཤས་ཤིག་ཡོད་རེད་ད། ཤོག་གུ་འདི་ཆ་མཚོན་པ་ན་ད་ལྟའི་ཆ་ལ་ཕྱེད་ཀ་ཆུ་ཡིས་སྦངས་ཕྱེད་ཀ་སྐམ་པོ་ཅིག་བསྡད་ཡོད་རེད་ད། ངས་ཕྱེད་ཀ་ཆུ་ཡིས་སྦངས་ཟེར་ག་རེ་ཟེར་དགོས་ཟེར་ན་ལག་པ་འཆང་ས་མེད་རྒྱུ་ཅིག་བསྡད་ཡོད་རེད་ད། ཕྱེད་ཀ་ཆུ་ནང་སྦངས་ཡོད་ལ་ཕྱེད་ཀ་སྐམ་པོ་ཅིག་བསྡད་ཡོད་རེད་ད་གང་ལྟར། དེའི་ནང་ལ་ཡང་དོན་ཚན་12་དང་13་ཟེར་གཉིས་ཡོད་རེད། མང་པོ་ང་ཚོ་མི་དཀྱུས་མ་ཅིག་ལ་མང་པོ་ངུ་དགོས་མ་རེད། དོན་ཚན་12་དང་13་གཉིས་ནང་ནས་13་དེ་ང་ཚོ་གི་ལས་འགན་རེད། 12་དེ་ང་ཚོ་གི་ཐོབ་ཐང་དེ་རེད། ཐོབ་ཐང་དེ་ནང་ལོགས་ལ་ཡང་སྨྲ་བརྗོད་རང་དབང་གི་ཐོབ་ཐང་སྤྲད་ཡོད་ད། སྨྲ་བརྗོད་རང་དབང་ཟེར། རྒྱལ་ཁབ་ག་བ་ཡིན་ན་དམངས་གཙོ་ཡོད་དང་མེད་ཀྱི་ཚད་གཞི་ད་ཚད་འཛིན་ས་གཙོ་བོ་དེ་ག་རེ་རེད་ལབ་ན་སྨྲ་བརྗོད་རང་དབང་རེད་རྣམ་པ་ཚོ་ར། ཡིན་པ་ཡིན་ན་སྨྲ་བརྗོད་རང་དབང་ལབ་ན་མི་ལ་རྡུང་དེ་འདྲ་གང་ལབ་ཀྱི་ཡོད་མ་རེད། མི་སྒེར་ལ་བྱི་དོར་བྱེད་དེ་ལབ་ཀྱི་ཡོད་མ་རེད། ཡིན་པ་ཡིན་ན་སྨྲ་བརྗོད་རང་དབང་དེ་རྒྱལ་ཁབ་དེ་དང་དེ་ལ་དམངས་གཙོ་ཡོད་པའི་ཚད་གཞི་ཡག་ཤོས་དེ་ག་རེ་ཟེར་ན་སྨྲ་བརྗོད་རང་དབང་ཡོད་མེད་དེ་རེད། རྒྱ་ནག་ལ་ཡིན་ན་སྨྲ་བརྗོད་རང་དབང་ཡོད་མ་རེད། བྱང་ཀོ་རི་ཡ་ཡོད་མ་རེད། ར་ཤི་ཡ་ལ་ཡོད་མ་རེད། རོ། ཨ་རི་ལ་ཡིན་ན་སྨྲ་བརྗོད་རང་དབང་ཡོད་རེད། ཨ་ནི་རྒྱ་གར་ལ་ཡིན་ན་ཡོད་རེད། ཡིན་ན་ད་ཡིན་མ་ཡིན་ད་བོད་པའི་སྤྱི་ཚོགས་ནང་ལ་སྨྲ་བརྗོད་རང་དབང་ཡོད་བསྡད་པ་ད་ལྟ་གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་ལས་གོང་ས་མཆོག་གིས་གསུང་གི་དང་གོང་ས་མཆོག་ལ་ཡིན་ན་དྲི་བ་བཏང་ཤོག་གསུང་གི་ཡོད་རེད། རེད་བ། ད་གསུང་ལན་སྐྱོན་མ་ཡིན་སོ་སོའི་འདོད་པ་རེད། ཨ་ནི་ཆོས་ལུགས་ཀྱི་བླ་ཆེན་རྣམ་པ་ཚོ་ལ་ཡིན་ན་དྲི་བ་བཏང་ཤོག་གསུང་གི་ཡོད་རེད། བཅོམ་ལྡན་འདས་ཡིན་པ་ནས་སེར་སྐྱ་ལྟ་བུའི་སེར་ཤུལ་ན། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་ཟེར་ད་གསུང་གི་ཡོད་རེད། འདི་ག་ཟེར་ད་ཐུབ་དབང་དངོས་གྱུར་དང་ཅུང་ཟད་ལྐོག་གྱུར་དང་ད་ཤིན་ཏུ་ལྐོག་གྱུར་ཟེར་ནས་བཤད་ཀྱི་ཡོད་རེད་སྐད་ཆ། རེད་བ། ཞལ་ཆེམས་ནས་བཟུང་བཤད་ཀྱི་ཡོད་རེད། གདན་ས་ཁག་ལ་དགེ་འདུན་པ་ཚོ་ཡི་ལོ་མཚན་ཉིད་ད་མཚན་ཉིད་ཟེར་ན་མ་གཏོགས་གཙོ་བོ་ནི་དེ་རེད། བརྟག་དཔྱད་བྱས་དེ་རེད། བརྟག་དཔྱད་བྱས་ལ་སྨྲ་བརྗོད་རང་དབང་མེད་ན་ག་རེ་བརྟག་དཔྱད་བྱེད། བཤད་དགོས་རེད། དྲི་བ་བཏང་དགོས་རེད། མཚན་ཉིད་བཏང་ཡ་དེ་ཁ་གདངས་ནས་མ་དྲི་བ་བཏང་ཡ་མ་གཏོགས་ཁ་བཙུམ་ནས་དྲི་བ་བཏང་ཡ་གང་ཡོད་མ་རེད། དགེ་ལུགས་པའི་གདན་ས་ཡིན་ན་རེད། རྙིང་མ་ས་སྐྱ་བཀའ་བརྒྱུད་བོན་པོ་ཇོ་ནང་སུ་དང་སུ་ཡིན་ན་རེད། ཚང་མ་གི་མཚན་ཉིད་གཟིགས་དགོས་རེད། མཚན་ཉིད་ལྟ་བའི་སྐབས་སུ་ཡ། མཚན་ཉིད་ལྟ་ས་དེ་ནང་ཁ་ནས་མ་དྲི་བ་བཏང་ཡ་རེད། དྲི་བ་བཏང་པའི་སྐབས་སུ་སངས་རྒྱས་བཅོམ་ལྡན་འདས་ལ་ཡང་དྲི་བ་བཏང་དགོས་རེད། བཅོམ་ལྡན་འདས་ཀྱིས་དེ་འདྲ་ཅིག་གསུངས་ཤག་དེའི་དགོངས་པ་ག་རེ་རེད་ཟེར་དུས་དྲི་བ་བཏང་དགོས་རེད། དེ་རེད་མ་གཏོགས་འོ་སངས་རྒྱས་བཅོམ་ལྡན་འདས་ལ་དྲི་བ་བཏང་ཆོག་མ་རེད་ཟེར་དེ་སུ་གང་གིས་ཟེར་གྱི་ཡོད་མ་རེད། ཡིན་གྱི་ད། ཨ་ནི་ང་ཚོ་མཚན་ཉིད་དེ་དག་གོང་ས་མཆོག་གི་གསུང་དེ་འདྲའི་མར་ལུང་དྲངས་དེ་ལ་ཡང་ང་ཚོ་འགྲེལ་བཤད་རྒྱག་འགྲོ་གི་ཡོད་རེད་པ། གང་ལྟར་མ་ལྟར། སོང་ཙང་ད་ཁོང་ཚོས་ཀྱི་ཁྲིམས་རྩོད་གསུམ་ལ་སྐད་ཆ་བཤད་ཆོག་གི་མེད། ཡིག་ཆ་ཨང་གསུམ་གསུང་སྐོར་སྐད་ཆ་བཤད་ཆོག་མེད་ཟེར་དེ་ཚོ་ག་བ་སླེབས་ཀྱི་འདུག་ང་ཚོ་བསམ་བློ་བཏང་བ་དང་། སོང་ཙང་ཁ་སང་བཀུར་འོས་སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས་ཡིས་དངོས་གནས་ཡུ་ཊུབ་དྲ་ཚིགས་ཀྱི་ཐོག་ནས་ཆ་ཚང་ཞིག་གསལ་པོ་ཞིག་གསུངས་བྱུང་། ང་ཆ་ཚང་ཞིག་ཉན་པ་ཡིན་ར། རྣམ་པ་ཚོ་གཟིགས་ན་ཡག་པོ་འདུག་སྤྱིར་བཏང་གི་བཀུར་འོས་སྤྱི་འཐུས་རྣམ་པ་ཚོ་དངོས་གནས་ཆ་ཚང་ལ་ངས་གུས་ཞབས་ཡོད་ར། སྒེར་གྱི་ཐོག་ནས་གུས་ཞབས་ཡིན་དང་ཡིན། ཡིན་པ་ནི་ངས་འབོད་སྐུལ་ཞུ་ཡས་ཀྱི་རྣམ་པ་ཚོ་གནད་དོན་འདི་འདྲ་གལ་ཆེན་པོ་འདི་འདྲ་ཆགས་དུས་ག་ལ་བཀུར་འོས་སྤྱི་འཐུས་རྣམ་པ་ཚོ་བརྙན་ཐུང་འདི་འདྲ་སྐར་མ་5་10་འདི་འདྲ་བཟོས་པ་ཡིན་ན་སྤྱི་ཚོགས་ལ་ངས་ཞེ་པོ་ཅིག་ཕན་གྱི་རེད་བསམ་གྱི་འདུག་ར། གསལ་པོ་བྱས་མི་མང་པོ་དེང་སང་དུས་ཚོད་སྔ་མ་དང་མི་འདྲ། དཔེར་ན་ཁ་སང་ང་སྤྱི་འཐུས་ལྷན་ཚོགས་ཀྱི་ད་གྲོས་ཚོགས་ལྟ་བའི་ད་ཁ་སང་དྲང་པོ་ཞུས་པ་སྤྱི་འཐུས་ལྷན་ཚོགས་རྒྱ་གར་དང་ང་འགྲོ་ན་ཆུ་ཚོད་12་དང་ཕྱེད་ཀ་ཁྱད་པར་འགྲོ་གི་རེད། རྣམ་པ་ཚོ་ཞོགས་ཀས་9་དང་ཕྱེད་ཀ་ལ་ཚོགས་དུས་ག་ལ་ང་ཚོ་དེ་ལ་ག་ཚོད་ཆགས་ཀ་ཟེར་ན་ང་ཚོ་དེ་ལ་དགོང་དག་མཚན་གྱི་ཆུ་ཚོད་10་པ་ཆགས་དགོས་རེད། རོ། ཞོགས་ཀས་སྔ་པོ་ལངས་དགོས་ཡིན་ན་གང་ལྟར་མ་ལྟར་ཚོགས་ཐེངས་གཅིག་ལྟ་ཐུབ་པ་བྱེད་ཀྱི་ཡོད་རོ། རྣམ་པ་ཚོ་11་ཆུ་ཚོད་11་ལ་རོ། 11་ལ་གསོལ་ཇ་འགྲོ་བར་སེང་བཞག་གི་འདུག་དེ་དུས་ང་ཚོ་དེ་ལ་11་ཕྱེད་ཀ་ཆགས་དགོས་རེད། ཞོགས་ཀས་6་པ་ལ་ལངས་དགོས་ཡིན་ན་ཡང་ད་ལྟ་གི་ཡོད་རོ། དྲང་པོ་བཤད་ན་རོ། འཚོ་བ་ཡོད་པ་ཅིག་དེ་སྐུ་མདུན་གྱིས་ཁྱེད་རང་ཚོ་ག་པར་འགྲོ་བ་ཡིན་ནའི་དྲན་པ་བརྗེད་རྒྱུ་ཡོད་མ་རེད། རྒན་གྱིས་མཁྱེན་བསྡད་ཀྱི་ཡོད། གང་ལྟར་མ་དེ་འདྲ་ཡིན་དུས། དུས་ཚོད་དེ་འདྲའི་སྐབས་སུ་བཀུར་འོས་སྤྱི་འཐུས་རྣམ་པ་ཚོ་གིས་སྐར་མ་5་10་མང་པོ་མང་པོ་སྐར་མ་5་10་དེ་རྣམ་པ་ཚོ་ད་ངོ་དེབ་བརྒྱུད་ནས་བཤད་པ་ཡིན་ན་མ་འགྲིག་པ་ཁྱད་ཡོད་ཁོ་ར་མ་རེད་ར། བཤད་ཆོག་གི་མེད་ཟེར་དེ་ནི་ཡོད་ཁོ་ར་མ་རེད་རྣམ་པ་ཚོ་ར། རྒྱ་གར་ཡིན་ན་ཕྱི་རྒྱལ་ཡིན་ན་ཚང་མ་ཅིག་སྤྱི་འཐུས་རྣམ་པ་ཚོ་དེ་འདྲའི་སེ་ནེ་ཊ་ད་ཕྱི་རྒྱལ་དུ་བ་ཁ་ཤས་ཀྱིས་སེ་ནེ་ཊ་ནི་ཅིག་ལབ་ཀྱི་འདུག་ཁ་ཤས་རྒྱ་གར་ཡིན་ན་MP་འདྲ་བོ་ལབ་ཀྱི་རེད། གང་ལྟར་མ་ཐ་སྙད་ད་ལྟ་མང་ཚོགས་འདི་རྣམ་པ་ཚོ་སྐར་མ་5་10་དེ་འདྲའི་སྤྱི་ཚོགས་མང་ཚོགས་ལ་ཅིག་དངོས་ཡོད་གནས་ཚུལ་ག་རེ་ཡིན་པ་དེ་མ་འགྲེལ་བཤད་རྒྱབ་པ་ང་ཚོ་ལ་ཕན་གྱི་ར། འགྲེལ་བཤད་ལོག་པ་མང་པོ་ཞིག་བརྒྱབ་ནས་ཆོག་སོང་ཙང་། དེ་འདྲའི་བཤད་ཆོག་གི་མེད་ཟེར་ཚོ་དངོས་གནས་ཅིག་ཁ་སང་གསེར་རྟ་ཚུལ་ཁྲིམས་ཀྱིས་གསུང་གི་འདུག་དེ་ང་ཚོ་གི་སུ་གང་ཚབ་བྱས་ནས་བཤད་ཆོག་མེད། ང་ཚོ་འགན་འཁྱེར་ཐུབ་མ་གསུང་གི་འདུག་དེ་དངོས་ཡོད་གནས་ཚུལ་རོ། ཁྲིམས་རྩོད་གསུམ་སྐོར་བཤད་ཆོག་མེད། ཡིག་ཆ་གསུམ་སྐོར་བཤད་ཆོག་མེད་ཟེར་དེ་ནི་ག་ནས་ལབ་དགོས་རེད། ད་གལ་སྲིད་ད་ལན་དེ་འདྲ་ལབ་ག་ལེ་ག་ལེ་ག་རེ་ལབ་གི་རེད། རང་བཙན་སྐོར་བཤད་ཆོག་མེད་100%་ལབ་གི་རེད། རང་བཙན་སྐོར་བཤད་ཆོག་མེད། ཞི་ཅིན་ཕིང་ལ་ཁ་བཏང་ཆོག་མེད་ལབ་གི་རེད། ག་ལེ་ག་ལེ་སྤེན་པ་ཚེ་རིང་ལ་དྲི་བ་བཏང་ཆོག་མེད་ཟེར་གི་རེད། ད་དེ་ད་ནང་ཟེར་མི་ཡོད་ཚོ། ངས་ད་ནང་གཙོ་བོ་མི་སྒེར་རེ་རེ་ང་སྡུག་ཅག་ཁས་ལ་ཡིན་ན་ཁོ་རང་ཚོ་གི་བསམ་བློ་བཏང་སྟངས་དང་ང་ཚོ་100%་དགག་པ་རྒྱག་དགོས་ན་ཟེར་གི་ར། དཔེ་ཆ་ནང་ལ་ཡིན་ན་ད་ག་རང་ནང་པ་སངས་རྒྱས་པའི་ཆོས་ནང་དུ་རྒྱ་གར་ཡིན་ན་ཀོང་རེས་དང་BJP་ཁོ་ཚོ་གཙོ་བོ་ཁོ་ཚོ་བི་ཅར་གི་ད་ཁོ་ཚོ་བི་ཅར་ཐོག་ལ་སྐད་བཤད་གོ་བསམ་ཚུལ་དང་བི་ཅར་ཟེར་ན་ལྟ་གྲུབ་ཅིག་ཡོད། ཀོང་རེས་ཀྱི་ལྟ་གྲུབ་ཅིག་ཡོད་རེད། BJP་གི་ལྟ་གྲུབ་ཅིག་ཡོད། ལྟ་གྲུབ་རེ་རེ་ཆབ་སྲིད་ཚོགས་པ་རེ་རེ་བཙུགས་གོ། ཡང་རྗེས་མ་ལ་ང་ག་བ་ལ་འགྲོ་གོ་ཡིན་ན་ཐོག་མའི་བཙུགས་དུས་སྐབས་ལ་ལྟ་གྲུབ་ཅིག་ཁྱེར་ཚོགས་པ་བཙུགས་གོ། གཞོན་ནུ་འགྲོ་བ་ན་རང་བཙན་གྱི་ལྟ་གྲུབ་ཁྱེར་ཚོགས་པ་བཙུགས་ཡོད་རེད། ད་བུད་མེད་ཚོགས་པ་ལྟ་གྲུབ་གང་ཡང་ཡོད་མ་རེད། ག་བ་འགྲོ་འགྲོ་བ་རེད། ཆུ་མོ་ག་ཁྲིད་འགྲོ་བ་རེད། ད་རང་བཙན་སློབ་ཕྲུག་ཚོགས་པ་འགྲོ་བ་ན་ཁོ་རང་ཚོ་ལྟ་གྲུབ་ཅིག་ཡོད་རེད། རེད་བ། དཔེར་ན་བོད་གཞུང་འགྲོ་ན་ལྟ་གྲུབ་ཅིག་ག་རེ། བོད་གཞུང་གི་ལྟ་གྲུབ་ག་རེ་ཟེར་ན་དབུ་མའི་ལམ་དེ་རེད། སྲིད་བྱུས་དེ་ཆབ་སྲིད་ཀྱི་སྲིད་བྱུས་དེ་དབུ་མའི་ལམ་རེད། ད་ནང་ཁུལ་ད་མང་ཚོགས་སྐྱོང་སྟངས་ཀྱི་སྲིད་བྱུས་དེ་ཡང་ཁག་ཁག་ཡོད་ཆོག་རེད། དེ་འདྲ་ཡིན་དུས། ད་ག་ལེ་ག་ལེ་ཨ་ནི་དར་ནག་ཚོགས་པའི་གི་ལྟ་གྲུབ་དེ་ག་རེ་ཟེར་ན་ད་ལྟ་གྲུབ་ཟེར་ན། ལྟ་གྲུབ་ག་རེ་ཟེར་ན་སྤེན་པ་ཚེ་རིང་འདུག་ག་ལ་ཆོག་གོ་མ་ད་མེད་དེ་ཁོ་ཚོ་ལྟ་གྲུབ་དེ་ར། དང་པོ་ཡང་བཙུགས་ཡོད་གོ་དར་ནག་ཚོགས་པའི་བཙུགས་དོན་དེ་དེ་ར། སྤྱི་འཐུས་ལ་བསྟན་པ་ཡར་འཕེལ་དང་ཁོ་རང་ཚོ་ཁ་ཤས་ཅིག་གིས་ད་སྤེན་པ་ཚེ་རིང་ལ་དྲི་བ་ད་གང་ལྟར་དྲི་བ་བཏང་དུས་ག་ནི་ད་བསྟན་པ་ཡར་འཕེལ་གྱི་མདུན་ལ་ད་དར་ཆ་ནག་པོ་དཔེར་ན་དར་ཇི་ལིང་ན་སྒང་ཏོག་གཅིག་རེད། དར་ཆ་ནག་པོ་འཕྱར་ད་འདུག་ཟེར་དར་ནག་ཚོགས་པ་ད་དབུ་བརྙེས་སྐྱོར་བ། དེ་ནས་དར་ནག་ཚོགས་པའི་གི་དམིགས་ཡུལ་དེ་ད་ག་རང་ད་སྤེན་པ་ཚེ་རིང་དྲི་བ་བཏང་ཆོག་མེད་ཟེར་བ། ད་དེ་ན་ཚོགས་པས་ཁྱེད་རང་ཚོ་ངས་ཞུས་པ་ཡིན་ན་ཁོ་རང་ཚོ་ཚོགས་པ་དེ་འདྲ་ཡོད་རེད། སྐད་འཕྲིན་ཚོགས་པ་དེ་འདྲ་ཡོད་རེད། རྣམ་པ་ཚོ་ཕེབས་དང་། ང་ཡང་ཐེངས་མ་ཁ་ཤས་དེ་འདྲ་འགྲོ་མྱོང་ཡོད། སྤེན་པ་ཚེ་རིང་ལ་སྡུག་ག་ཅིག་ལབ་ན་ཁྱེད་རང་ཤེས་དགོས་བྱུང་མ། ད་ལྟ་ངས་དངོས་ཡོད་གནས་ཚུལ་ཤེས་དགོས་ད་ཡང་དཔང་རྟགས་དེ་བྱས་པ་ཡོད་རེད་ཚོ། སྤེན་པ་ཚེ་རིང་ལ་ཅིག་དྲི་བ་བཏང་ག་ཅིག་ལབ་སང་ཁྱེད་རང་ཚོ་ཡང་མིན་ན་ཁ་བཀག་གི་རེད། ཡང་མིན་ན་ཕུད་གི་རེད། ཅིག་ཅིག་རེད། ད་ཁ་སང་ཨ་ནི་ཁ་སང་ཉི་མ་དར་ནག་ཚོགས་པ་ཚོས་ཁ་སང་ད་ནི་འདི་རྗེས་ལ་བཤད་སོང་ཙང་འདི་ཚོ་ཡིན་དུས་ད་ག་ལེ་ག་ལེ་སྤེན་པ་ཚེ་རིང་ལ་དྲི་བ་བཏང་ཆོག་མེད་ཟེར་ད་རང་བཙན་སྐོར་བཤད་ཆོག་གི་མེད་ཟེར་ད་ག་ལེ་ག་ལེ་ཞི་ཅིན་ཕིང་ལ་ཁ་བཏང་ཆོག་མེད་ག་ཟེར་ན་དེང་སང་བོད་རྒྱ་གཉིས་ནི་ཨོ་ཆགས་བསྡད་འགྲོ་ལས་ཉེན་ཁ་འདུག་གང་ལྟར་སྤེན་པ་ཚེ་རིང་གིས་ད་ལྟ་དུས་ཚོད་ད་ཅིག་བོད་རྒྱ་ཞི་མོལ་ཅིག་ཡོང་གི་རོགས་བྱེད་ན་བསམ་བྱས་ཡོད་ཚད་བློས་བཏང་བྱེད་ཀྱི་འདུག་ངས་འདི་ཕྱོགས་སུ་མཐོང་མེད་ད་དངོས་གནས་ཡིན་ད། བ་ཕྱུགས་ཁ་ཤས་འདུག་དེ་ཞེས་ང་ཚོ་དེ་ད་ཊི་ཝི་བརྙན་འཕྲིན་དེ་ནང་མཐོང་དང་བ་ཕྱུགས་ཨ་མ་དེ་རྣམས་ཀྱིས་སོ་སོའི་སྤུ་གུ་ལ་ཕན་སྟག་དེ་འདྲས་ཀྱིས་མཆོང་དུས་བ་ལ་སོ་སོའི་སྤུ་གུ་སྲུང་སྐྱོབ་བྱས་དོན་སྲུང་སྐྱོབ་བྱས་རྒྱབ་ལོགས་ནས་སེམས་ཅན་གཞན་པ་དེ་འདྲས་ཀྱིས་བ་ཕྱུགས་ཨ་མ་དེ་གི་རྐུབ་དང་ཚང་མ་བཏོགས་བཞག་གི་འདུག་ན་ཨ་མ་དེ་གིས་སོ་སོ་མདུན་གྱི་སྤུ་གུ་སྲུང་སྐྱོབ་གཅིག་པུ་མགོ་སྐོར་རྒྱབ་ལོགས་ག་རེ་བྱེད་མིན་ཨ་མ་དོ་སྣང་བ་བྱེད་མི་འདུག་དེ་འདྲས་བྱས་ན་ཆོག་སུ་མི་འདུག་ཨ་མས་ཀྱི་སྤུ་གུ་ལ་བྱམས་བརྩེ་དེ་ཧ་ལས་པ་ཅིག་རེད། ཡིན་པ་ཡིན་ན་སོ་སོ་ཡི་འཚོ་དགོས་གལ་ཆེན་པོ་རེད། དེ་ནང་བཞིན་ཞིག་སྤེན་པ་ཚེ་རིང་འདྲ་བ་ནི་ད་རྒྱ་མི་གིས་ཅིག་སྐད་ཆ་འདྲ་ཅིག་བཤད་རོགས་བྱེད་ན་རེད་དེ་འདྲའི་རེ་བ་རེ་ཅིག་བརྒྱབ་ཀྱི་ཡོད་ཚད་བློས་བཏང་བྱ་གི་འདུག་དེ་ཆོས་མི་འདུག་ཨ། ཡིན་པ་དེ་འདྲ་བྱེད་པ་ཡིན་ན། ང་ཚོ་བསམ་བཏང་བ་ད་ལོ་རྒྱུས་ཀྱི་ཐོག་ནས་བོད་རྒྱ་ནག་ཆ་ཆ་མ་རེད་ཟེར། ད་ལྟའི་དུས་ཚོད་བོད་རྒྱ་ནག་ཆ་དེ་འདྲ་དེ་ཚོ་ལན་སྐོར་མ་རྒྱག་པ་བྱས་ད་རེ་བ་ག་རེ་རེ་རྒྱག་གི་ངས་མི་ཤེས་ལ། ཁོ་རང་གི་ནོར་བ་ཁོ་རང་ཧ་གོ་གི་འདུག་ག་དེ་བཞིན་ཁས་ལེན་གི་ཡོད་མ་རེད་བ། གོ་བ་ཁག་ཁག་ཡོད། འགྲེལ་བཤད་ཁག་ཁག་གོ་བ་ཁག་རེ་ག་རེ་ཁག་ཁག་ཡོད། ད་ལྟའི་དུས་སུ་བོད་རྒྱ་ནག་ཆ་ཆ་རེད་མ་རེད་གོ་བ་ག་རེ་ཡོད་རེད་ད། གོ་བ་གང་ཡོད་མ་རེད། འགྲེལ་བཤད་གང་ཡོད་མ་རེད། དེ་ཚོ་ག་རེ་སུམ་ཅུ་པའི་རྟགས་འཇུག་དང་པའི་ཐ་སྙད་མཐོ་བོ་ཞེ་པོ་དེ་འདྲ་གང་མ་རེད་བ། ད་ལྟའི་དུས་སུ་ལས་ད་དེ་རིང་གི་དུས་སུ་ལས་ད་སང་ཉིན་གྱི་དུས་སུ་གནངས་ཉིན་གྱི་དུས་སུ་ཁ་སང་གི་དུས་སུ་ཚོ་ཚང་མ་ང་ཚོ་ཚང་མ་ཧ་གོ་གི་ཚིག་ཅིག་རེད་ཚོ་ཚང་མ་རེད་བ། ཨ་ནི་བོད་རྒྱ་ནག་གི་ཆ་ཤས་རེད་ཟེར་ན་ནི་ཚང་མས་ཧ་གོ་བའི་ཚིག་ཅིག་བོད་ནི་ཚང་མས་ཧ་གོ། རྒྱ་ནག་ཟེར་ན་ཧ་གོ། ཆ་ཤས་ཟེར་ན་ཧ་གོ་བའི་ཚིག་ཅིག་རེད། ད་འདི་ཚང་མ་ཚུར་སྡོམ་དུས་ག་ལ་ད་ལྟའི་དུས་སུ་བོད་རྒྱ་ནག་གི་ཆ་ཤས་རེད་མ་རེད་ཟེར་ཚིག་ཆགས་གོ། དེ་སྤེན་པ་ཚེ་རིང་ག་ཚོད་འགྲེལ་བཤད་གཞན་པ་ཡོད་གོ་བ་ཅིག་ཅིག་ད་ག་རེ་གོ་བ་ག་རེ་འགྲེལ་བཤད་དེ། སོ་སོའི་གི་ད་ཁེངས་པ་དེ། སྐྱུང་ད་སོ་སོ་ཡི་ཁེངས་དྲེགས་དེ་སྐྱུང་མ་ཐུབ་པ་བྱས་རོ། འདི་ད་ག་བསམ་གོ་ད་ད་ལྟའི་ཅིག་དགོངས་དག་ལབ་པ་ཡིན་ན་ད་དཔེ་ཁོ་ན་ནག་པོ་ར་ཆགས་ཡོད་བསམ་གི་ཡོད་ཀྱི་ར། ནག་པོ་ཆགས་ཚར་ད་ག་རེད་ད་ག་འདི་ལ་ནག་པོ་ཆགས་ཡོད་མ་རེད་ད། ད་ལྟའི་དུས་སུ་བོད་རྒྱ་ནག་ཆ་ཤས་ལ་འདི་འདི་ལ་འདུག་བ་ནག་པོ་ཆགས་ས་གང་ཡོད་མ་རེད་ད་རོ། སོང་ཙང་། ཅིག་གིས་ག་ལེ་ག་ལེ་ཏན་ཏན་དེ་འདྲ་ཆགས་ས་ར་ད་སྤྱི་འཐུས་གྲོས་ཚོགས་ནང་ལ། ཁྲིམས་འཛིན་འོ་ཁྲིམས་འཛིན་ཁྲིམས་འཛིན་རང་རེད་འདི་ཁོ་སྐད་ཆ་ཡོང་གི་རེད་བ་ནི། བཤད་ཆོག་མ་རེད་ཟེར་དེ་འདྲ་གོ་བ་ཡོད་སྤྱི་བཏང་གི་གྲོས་ཚོགས་ནང་ལ་བཤད་ཆོག་མེད་ཟེར་དེ་འདྲ་ཡོད་ཁོ་རང་མ་གྲོས་ཚོགས་ད། ཆེས་མཐོའི་ཁྲིམས་ཞིབ་ཁང་གི་ལས་དོན་བྱེད་ཕྱོགས་ལ་ལས་དོན་བྱེད་ཕྱོགས་ལ་ཇུས་གཏོགས་བྱེད་ཆོག་མ་ཟེར་དེ་འདྲ་ཡོད་རེད་མ་གཏོགས། ཆེས་མཐོའི་ཁང་ཁྲིམས་ཞིབ་ཁང་མི་དེ་ག་རེ་ཡིན་མིན་ཟེར་དྲི་བ་དྲི་ཆོག་མ་ཟེར་ཡོད་ཁོ་རང་མ་རེད་འདི། མི་དེ་ག་རེ་ཡིན་མིན་ཟེར་གཅིག་བྱས། མི་དེ་ལས་ཀ་ག་རེ་བྱེད་ཀྱི་ཡོད་མེད་ཟེར་གཉིས་དྲི་བ་གཉིས་ཡོང་གི་རེད་བ། བཙན་བྱོལ་མིའི་བཅའ་ཁྲིམས་ནང་ག་རེ་ཡོད་ཟེར་ན་ཆེས་མཐོའི་ཁྲིམས་ཞིབ་ཁང་གི་ལས་དོན་བྱེད་ཕྱོགས་ལ་དྲི་བ་བཏང་ཆོག་མེད་ཟེར་ཚིག་ཅིག་ཡོད་རེད། ད་དེ་ཡོད་རེད། དོན་ཚན་གཉིས་ད་དྲན་པ་བརྗེད་འགྲོ། ཡིན་ན། ཆེས་མཐོའི་ཁྲིམས་ཞིབ་ཁང་གིས་མི་དེ་ཚོ་ག་རེ་ཡིན་མིན་ཐོག་ལ་དྲི་བ་བཏང་ཆོག་མེད་ཟེར་ཡོད་མ་རེད་པ། དེ་ནས། ཆེས་མཐོའི་ཁྲིམས་ཞིབ་ཁང་གིས་ད་ཅིག་མི་གཅིག་གིས་ཕྱི་ལོགས་དུ་མི་འགྲོ་བའི་བསད་པ་ཡིན་ན་དེ་དྲི་བ་བཏང་ཆོག་མེད་ལབ་ས་ཡོད་མ་རེད་དེ་ཚོ། བཅའ་ཁྲིམས་ཀྱི་དོན་ཚན་ཅིག་མར་དྲངས་ག་པར་ཡོད་རེད་དེ་འདྲས། ཡོད་ཁོ་རང་མ་རེད་དེ་འདྲས། སོང་ཙང་དེ་ཚོ་མང་ཚོགས་མགོ་སྐོར་བཏང་ཡ་འབད་རྩོལ་བྱེད་ཀྱི་འདུག་དེ་ཚོ་ཡག་པོ་མ་རེད་བ། སྤྱིར་བཏང་ཁོ་རང་ཆེས་མཐོའི་ཁྲིམས་ཞིབ་ཁང་ནང་ཡོད་རྒྱུའི་མི་དེ་ཚོ་ཞེ་པོ་དྲག་ག་དེ་འདྲ་གང་མ་རེད། ད་ལྟ་ཅིག་མི་ཅིག་འདུག་ཡ་གི་ཀརྨ་དགྲ་འདུལ་ཟེར་ཞིག་ད་ང་གསལ་པོ་ཞིག་དྲན་མི་ཁོ་རང་ཉི་མ་སྦེལ་ཀོབ་ཀོ་པི་གཞིས་ཆགས་ཀྱི་སྐུ་ངོ་བྱེད་པའི་སྐབས་སུ་པེ་ཤག་མང་པོ་རྙོག་དྲ་ཡོད་པའི་མི་ཅིག་རེད་དེ། ཁོ་རང་ཟ་རེ་ཁྱེད་ཞུ་མེད་ད་ག་ད་རྙོག་དྲ་མང་པོ་ཡོད་རེད་ད་ད་ལྟ། དེ་དུས་སྐབས་སུ་སྦེལ་ཀོབ་ཀོ་པི་ད་ཀེམ་ག་ཀེམ་10པ་11་དང་ཕོ་གསར་ཅིག་ལྷག་པ་ཚེ་རིང་ལ་ཕལ་ཆེར་མིང་ལྷག་པ་ཚེ་རིང་ཡིན་པའི་གཅིག་ཁོ་སྦེང་ལོར་ལ་ཁ་མཆུ་བརྒྱབ་བཞག་ཡིན་ཅིག་རེད་ད། དེ་འདྲའི་ཉིས་ད་གསལ་པོ་ཞིག་འདི་དུས་ང་སེ་ར་ལ་ཡོད། རྙོག་དྲ་ཆེན་པོ་བྱུང་འདི་དུས་ག་ལ། འོ་དེ་འདྲའི་མི་ཅིག་ཆགས་བསྡད་ཡོད་ཁོ་རང་ཡིན་འགྲོ་ཆགས་སོང་མེད་ནས་རོ། ང་ཐག་ཆོད་ནས་ང་གས་ཞོལ་མེད་ཡིན་པ་ཡིན་ན་གནས་སྟངས་དེ་འདྲ་ཆགས་བསྡད་ཡོད་རེད། དེ་ཚོ་ཡང་ང་ཚོ་ཅིག་གིས་ཧ་གོ་བ་ཡིན་ན་རོ། སོང་ཙང་ཅིག་གིས་སྤྱི་འཐུས་རྣམ་པ་ཚོ་ཡིན་ན་ཁྲིམས་རྫུན་སྐོར་ཡིག་ཆ་ཨང་གསུམ་གསུམ་སྐོར་མུ་མཐུད་ནས་བཤད་རོགས་གནང་གླེང་རོགས་གནང་། དེ་གླེང་ནས་སུ་ལ་ཕོག་ན་བྱས་ཀྱི་ཡོད་མ་རེད། དེ་དངོས་གནས་ཚོའི་ཡིག་ཆ་ཨང་གསུམ་གསུམ་ཀ་ཡོད་ནི་ཡོད་རེད་ད་ལྟ་ཆ་ལ། ཁ་ཤས་ཡིག་ཁ་ཤས་ཡིག་ཆ་ཨང་གསུམ་གསུམ་ཀ་ཁ་ལ་རྩིས་མེད་ཆགས་ས་ནུས་མེད་བྱས་ས་འུ་ལག་ད་ག་འདྲས་རྩིས་མེད་བྱས་ག་འདྲས་ནུས་མེད་བྱས་སུས་ནུས་མེད་བཟོས་རེད། དེ་ཚོ་ཤེས་ཡོད་ན་ཤེས་ད་ཕོ་ཁྱོ་ག་ཡིན་ར། ནུས་མེད་བཟོས་ན་ནུས་མེད་ཆགས་པ་ལ་ནུས་མེད་བཟོས་དགོས་རེད་ཁོ་རང་ཁོ་རང་ནུས་མེད་ཆགས་ཡ་དེ་འདྲ་ཁྱད་ཡོད་མ་རེད་ར། ང་ཚོ་ཅ་ལག་འདྲ་ན་རུལ་འགྲོ་ཡོད་ཤི་ད་རུལ་ན་ད་ནུས་མེད་ཆགས་འགྲོ་དགོས་དཔེར་ན་ང་ཚོ་སྒོ་ང་འདྲ་བ་ཡིན་ན་སྒོ་ང་དང་པོ་དེ་ཁོ་དཔེར་ན། དཔེར་ན་བྱ་མོ་ཨ་མ་ཡི་སྒོ་ང་བཏང་དུས་ཁོ་ལ་བྱ་ཕྲུག་སྐྱེའི་ནུས་པ་དེ་ཡོད་རེད་ཁོ། ད་ཁོ་ཨ་མ་དང་ཁ་བྲལ་ཁ་བྲལ་ཚར་བའི་རྗེས་ལ་ག་ལེ་ལ་ཁོ་ལ་བྱ་ཕྲུག་སྐྱེའི་ནུས་པ་དེ་མར་ཡལ་འགྲོ་གོ། ད་བྱ་ཕྲུག་སྐྱེའི་ནུས་པ་དེ་ཡལ་བ་ཡིན་ན་སྤྱིར་བཏང་དེ་ན་ནུས་པ་མང་པོ་ཞིག་ཡོད་དུས་ང་ཚོ་ཁ་ལག་ཟ་ང་ཚོ་ཁ་ལག་ཟ་དུས་ཕན་གོ་རེད་ང་ཚོ། ཡིན་ན་རིམ་པ་བཞིན་དུ་ཁོ་ཨ་ནི་ཁོ་རུལ་འགྲོ་གི་འདུག་རུལ་འགྲོ་བའི་མཚམས་ལ་ད་ཁོ་ནུས་མེད་དུ་ཆགས་གོ་རེད་ད། ནུས་མེད་དུ་ཆགས་གོ་རེད། དཔེར་ན་ཤིང་སྡོང་གི་ཤིང་སྡོང་གི་འབྲས་བུ་ཅིག་མི་ཨམ་འདྲ་བོ་ནི་ད་རེད་བ། དང་པོ་ཨམ་གྱི་ཆུང་ཆུང་ནས་ཡར་སྐྱེས་སོས་པ་ང་ཚོ་ཟ་བ་ཡིན་ན་བཅུད་ཆེན་པོ་ཅིག་ད་ཁོ་མ་ཟ་ནས་ལྷག་ན། ག་ལེ་རིམ་བཞིན་རིམ་བཞིན་ཁོ་རུལ་འགྲོ་དུས་རུལ་འགྲོ་བྱས་ད་ཁོ་ནུས་མེད་ཆགས་འགྲོ་གི་རེད། རེད་བ། ད་ང་ཚོའི་གཟུགས་པོ་ལ་ང་ཚོ་ལ་དགོས་པའི་ནུས་པ་དེ་ཁོ་ཚོ་ནུས་མེད་ཆགས་པ་ཡིན་ན་སྤྱིར་བཏང་ཡང་ཁོ་རང་ལ་ནུས་པ་གཞན་པ་ཅིག་ཡོད་ཆོག་པ་རེད། དེ་ནང་བཞིན་གྱི་ཡིག་ཆ་ཨང་33་པ་འདྲ་བོ་ལ་ནུས་མེད་ཆགས་ཚུལ། ནུས་མེད་ཆགས་ན་ནུས་མེད་སུས་བཟོས་པ་དྲི་བ་དེ་ཚོ་རེད། ནུས་མེད་ཆགས་ན་ནུས་མེད་དང་པོ་སུས་བཟོས་པ་རེད། དེ་དྲི་བ་ཅིག་བཏང་བ་རེད། ཁ་སང་སྤྱི་འཐུས་བཀུར་འོས་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་རེད། ཨ་ནི་ད་ལྟ་ག་རེ། ཨ་ནི་བོད་ཀྱི་དུས་བབ་ཀྱི་རྩོམ་སྒྲིག་པ་ཨ་ཅག་ཞིག་འདུག་མི་ཤེས་ཀྱི་ངས་ཞིག་འདུག་ད་མིང་དེ་པད་མ་མཚོ་མོ་ཡིན་ན་མཚོ་མོ་པད་མ་སྐྱིད་ཡིན་ན་ག་རེ་ཅིག་རེད། ཁོ་རང་གིས་ཁ་སང་ཡང་སྡིངས་ཆ་ཞིག་སྒང་བཤད་ཀྱི་འདུག་ནུས་མེད་ཆགས་ཚར་བ་རེད་འགྲོ་གི་ལབ་ཀྱི་འདུག་ད་ག་ནང་བཞིན་ཉི་མ་ད་ཨ་མདོ་སྤྱི་འཐུས་ག་རེ་ཁ་ཤས་ཅིག་ཡང་ཉི་མ་ཅིག་བཤད་རྒྱུ་དེ་འདྲ་ཡོད། ནུས་མེད་ཆགས་ཚར་བ་ཚང་མ་ཆགས་མི་དགོས་ལ། དང་པོ་ནུས་མེད་སུས་བཟོས་པ་རེད་དྲི་བ་དེ་རེད། གོང་ས་མཆོག་གིས་བཟོས་པ་རེད། གོང་ས་མཆོག་གིས་བཟོས་ན་གོང་ས་མཆོག་གི་ཕྱག་བྲིས་ག་འདྲས་ཅིག་ནང་ལོགས་ལ་ཡ་ཡིག་ཆ་ཨང་33་གླེང་ཤག་གོང་ས་མཆོག་གིས་མར་གནང་བཞག་རྒྱུ་གི་ད་ཕྱག་བྲིས་རིན་པོ་ཆེ་བཀའ་དྲིན། ད་ཕྱག་བྲིས་གསུང་འཕྲིན་རིན་པོ་ཆེ་ཤོག་ལྷེ་གཉིས་བྱས་པ་དེ་ནང་མགོ་མཇུག་བར་གསུམ་དུ་རྣམ་པ་ཚོ་གཟིགས་དང་ར། རྣམ་པ་ཚོ་གཟིགས་དང་ཡིག་ཆ་ཨང་33་པ་ལ་ཡོད་ཁོ་ར་མ། གལ་སྲིད་རྣམ་པ་ཚོ་བོད་ཡིག་ཤེས་ཀྱི་མེད་ན་ཨང་གྲངས་ལ་ཤེས་ཀྱི་ར། 39། 39་ག་པར་བྲིས་ཤིག་ཅིག་ལྟ་དང་ཡོད་ཁོ་ར་མ་རེད། ད་གཅིག་འདི་རེད། ད་གོང་ས་མཆོག་གིས་ནུས་མེད་མ་བཟོས་པ་ཡིན་ན་ད་ནུས་མེད་བཟོ་ཡའི་ལག་པ་སུ་ལ་ཡོད་རེད་ལབ་ན་སྤྱི་འཐུས་གྲོས་ཚོགས་ལ་ཡོད་རེད། སྤྱི་འཐུས་ནུས་མེད་བཟོ་ཡའི་སྐོར་ལ་ཚོགས་འདུའི་སྐོར་ལ་ཚོགས་ཐུབ་ཡོད་མ་རེད། འདི་ཧ་གོ་གོ་གཅིག་འདི་རེད། གཅིག་རེད། ད་གཅིག་ག་ལ་བ་ཚོ་ཡིག་ཆ་ཨང་33་པ་དེ་གཙང་མ་ཆགས་ཚར་བ་རེད་ཟེར་བ། གཙང་མ་ཆགས་ཡ་ལ་གཙང་མ་བཟོ་དགོས་རེད། མ་བཟོས་ན་གཙང་མ་ཆགས་ཡ་གང་ཡོད་མ་རེད། ད་གད་སྙིགས་གད་སྙིགས་རང་རེད། ཇི་སྲིད་གད་སྙིགས་དེ་ས་ཆ་དེ་ནས་ཕར་མ་གཡུག་བར་དུ་ས་ཆ་དེ་གཙང་མ་ཆགས་ཀྱི་མ་རེད། ས་ཆ་དེ་ལ་གད་སྙིགས་ཡོད་རེད། ད་གཙང་མ་ཆགས་ཚར་བ་ནི་གཙང་མ་སུས་བཟོས་པ་རེད། འདི་དྲི་བ་གཅིག་རེད། ཡང་ཅིག་མིན་ན་གོང་ས་མཆོག་གིས་གཙང་མ་བཟོས་པ་རེད། ཡང་མིན་ན་སུས་བཟོས་པ་རེད། ཁྲིམས་འཛིན་སོང་ན་འདི་གཙང་མ་བཟོ་བའི་དབང་ཆ་ག་རེ་ཡོད་མ་རེད། ག་ཚོད་འདི་ཁོ་རང་ཚོ་དང་འབྲེལ་བའི་ཁ་མཆུ་ཅིག་རེད། ཁོ་རང་དང་འབྲེལ་བའི་ཁ་མཆུ་དེ་ཁོ་རང་གཙང་མ་བཟོ་བའི་དབང་ཆ་ཡོད་མ་རེད། འཛམ་བུ་གླིང་འགྲོ་སྟངས་ག་པར་ཡིན་ནའི་ཟེར་གྱི་ད། དཔེར་ན་རྒྱ་གར་གྱི་ཁྲིམས་ཞིབ་པ་ད་སུ་པྲིམ་ཀོར་ཊི་གི་ཁྲིམས་ཞིབ་པ་ལབ་ཀྱི་རེད། ད་ང་ཚོ་ཁྲིམས་དཔོན་དགོངས་དག་རྒྱ་གར་གྱི་ཁྲིམས་དཔོན་ཆེ་ཤོས་ཅིག་ངས་ཁ་སང་སྔོན་མ་ཞུས་པ་ཡིན། ལོ། ད་ལྟ་ཁྲིམས་དཔོན་དེ་མ་རེད། འདི་སྔ་མ་རེད་མ། འདི་སྔོན་མ་དེ་ལ་ད་ཤི་ལོང་ནས་ཁྲིམས་དཔོན་ཅིག་ཡོད་རེད། ཁོ་རང་ཁྲིམས་དཔོན་ཡིན་པའི་སྐབས་སུ་གནས་ཚུལ་ག་རེ་བྱུང་ལབ་ན། ཁོ་རང་ནང་ལ་གད་ཕྱགས་མཁན་ཨ་མ་ལགས་ཅིག་ད་རྒྱ་གར་ཨ་མ་ཅིག་ལ་ཁོ་རང་གི་བཙན་གཡེམ་ལབ་རེད་བ། ང་ཚོ་བཙན་གཡེམ་ད་བཙན་གཡེམ་ལ་རེབ་བཏང་བ་ནང་ད་མ་རེད། ད་ལུས་འབྲེལ་བྱས་པ་ད་མ་རེད། གང་ལྟར་བཙན་པོ་དབང་ཤེད་ཀྱི་ཐོག་ནས་ད་ཅིག་རེག་ཏུ་མི་རུང་བའི་ལག་པ་འཆང་མ་ཆོག་གི་ད་བུ་མོ་གི་ས་ཆ་དཔེར་ན་ལ་ཤ་འགྲོ་ག་བ་ཡིན་ན་ཅིག་ལ་འཆང་སོང་ལབ་བྱས་ཁ་མཆུ་ཅིག་བཙུགས་པ་རེད། བཙུགས་དུས་ག་ལ་ད་དེ་ཁ་མཆུ་བཙུགས་ས་དེ་སུ་རེད་ཟེར་ན་རྒྱ་གར་གྱི་ཁྲིམས་དཔོན་མཐོ་ཤོས་དེ་རེད། ཁོ་རང་ནི་ཤི་ལོང་ནས་སླེབས་པ་རེད། ཤི་ལོང་ནས་རོ། ད་ལྟ་དེ་མ་རེད། ད་ལྟ་དེ་ཅིག་བྱས་གསར་པ་རེད། དེ་སྔོན་མ་དེ་མ་རེད། དེའི་སྔོན་མ་དེ་རེད། ད་རྒྱ་གར་གྱི་རམ་མན་དིར་ཐག་གཅོད་བྱེད་མཁན་རྒྱ་གར་མི་ཞིག་དང་ཁོ་རང་གཟུགས་པོ་ཆུང་ཆུང་ཡོད་ཆོག་ཤི་ལོང་དུ་ཨ་ནི་མི་རེད། དེ་སྐུ་ཤ་དཀར་པོ་ཡོད་མི་ཤེས་མཁན་ཡོད་ཆོག་བཟོ་ལྟ་དེ་ཟེར་བོད་པའི་བཟོ་ལྟ་འདྲ་བོ་ཡོད། ཁོ་རང་ལ་དེ་འདྲའི་ཁ་མཆུ་ཞིག་བརྒྱབ་པ་རེད། དེ་ཁ་མཆུ་ཡོད་དེ་ག་རེ་ཆགས་པ་ལབ་ན་དངོས་གནས་བྱས་ན་ད་ཁོ་རང་ད་ཁྲིམས་དཔོན་ཆེ་ཤོས་ཁོ་རང་ར་སུ་པྲིམ་ཀོར་ཊི་ཇཇ་ར། ག་རེ་བྱེད་ཀྱི་ཡིན་ན་ཁོ་རང་ག་རེ་བྱེད་དེའི་སྐབས་སུ། ད་ཁོ་རང་ག་ལ་ཁ་མཆུ་བཀྱག་བྱེད་དུས་ད་དེ་སུས་བརྟག་དཔྱད་བྱེད་ཀྱི་ལབ་དུས་ཁོ་རང་བྱེད་ས་སྐལ་ཡོད་མ་རེད། ཁོ་རང་དང་འབྲེལ་བ་ཡོད་མ་རེད། ཁོ་རང་འབྲེལ་ན་ཁོ་རང་ཡག་པོ་ཡིན་ལབ་ཀྱི་ར། དེ་ག་རེ་བྱེད་ལབ་ན་ནི་ཁོ་རང་ཕར་ཕུད་པའི་ཁྲིམས་དཔོན་གཞན་པ་དེ་འདྲས་ཀྱི་ཚོགས་ཆུང་ཅིག་བཙུགས་ཕལ་ཆེར། ཁོང་ཚོ་གི་ད་ཁྲིམས་དཔོན་གསུམ་བཞི་ལྔ་དེ་འདྲ་ཚོགས་ཆུང་དེ་འདྲ་བཙུགས་དེ་འདྲས་ཅིག་བཙུགས་རྗེས་ཁ་མཆུ་དེ་རྒྱག་འགྲོ་བ་རེད། འགྲོ་དུས་སྐབས་མཐའ་མ་དེ་ལ་ད་གཙང་མ་ཆགས་པ་རེད་ཟེར་གྱིན་དང་སོང་ཙང་འདི་ནང་བཞིན་ཅིག་ད་ལྟའི་ཆ་ལ་ཁ་མཆུ་ཡིག་ཆ་ཨང་33་པ་དེ། ཡིག་ཆ་ཨང་33་པ་དེ། གཙང་མ་བཟོ་ཡས་ཀྱི་དབང་ཆ་ཁྲིམས་དཔོན་ལ་ཡོད་མ་རེད། ད་ཁྲིམས་ཞིབ་པ་ལ་རྩ་བ་ཉིད་ནས་ཡོད་མ་རེད། ད་འདི་ཧ་གོ། ག་རེ་ཟེར་ན་འདི་ཁོ་རང་ཚོ་དང་འབྲེལ་བའི་གནད་དོན་ཆགས་བསྡད་ཡོད། ཁོ་རང་ཚོ་དང་འབྲེལ་བའི་གནད་དོན་གྱི་ཁོ་རང་ལ་དབང་ཆ་གཙང་མ་བཟོ་ཡས་ཀྱི་དབང་ཆ་དེ་རྩ་བ་ཉིད་ཡོད་ཁོ་རང་མ་རེད། དེ་ཡོད་ན་ཨ་ནི་ཁྲིམས་རུལ་འགྲོ་གི་རེད། ཁྱིང་དང་ནི་མ་སོ། ད་དེ་སུ་ལ་ཡོད་ཟེར་ན་སྤྱི་འཐུས་གྲོས་ཚོགས་ལ་ཡོད་རེད། རེད་བ། གཅིག་འདི་རེད། གཅིག་འདི་གོང་ས་མཆོག་དང་ང་ཚོ་བཅའ་ཁྲིམས་ཀྱི་ད་འདི་ན་རང་ཆས་སུ་ཡོད་སྐུ་དབང་ཟེར་ཞོར་འདི་ན་མ་ཡོད་ར། བཅའ་ཁྲིམས་དོན་ཚན་དང་པོ་ན་ཡོད། སོང་ཙང་གོང་ས་མཆོག་གིས་ནི་ངས་ད་གིན་གོང་དུ་ཞུས་པ་ནི་ཡིག་ཆ་ཨང་33་པའི་ཐོག་ལ་བཀའ་མོལ་ཞལ་ནས་གསུངས་པ་ངས་མཇལ་མ་མྱོང་། རྣམ་པ་ཚོ་ཡིན་པའི་ཡོད་ཀྱི་མ་རེད། ཨ་ནི་གོང་ས་མཆོག་གི་ཕྱག་བྲིས་ནང་ལ་ཡིན་ན་བྲིས་བཞག་པ་རྩ་བ་ཉིད་ནས་ཡོད་ཁོ་ར་མ་རེད། སོང་ཙང་ད་ཡིག་ཆ་ཨང་33་པ་དེ་ག་འདྲས་བྱས་ནས་གཙང་མ་ཆགས་པ་རེད། སུས་གཙང་མ་བཟོས་པ་རེད། ག་འདྲས་བྱས་ནས་ནུས་མེད་ཆགས་པ་རེད། སུས་ནུས་མེད་བཟོས་པ་རེད། དེ་ང་ཚོ་ད་ལན་འདི་རེད། ཁ་ཤས་ཀྱིས་གཙང་མ་ཆགས་ལབ་ཀྱི་འདུག་འདི་ཚོར་དྲི་བ་དེ་བཏང་དགོས། སུས་གཙང་མ་བཟོས་པ་རེད། ག་དུས་ད་དུས་དྲི་བ་བཏང་ག་དུས་ཆགས་པ་རེད། སུས་བཟོས་པ་རེད། དེ་བཟོ་མཁན་དབང་ཆ་དེ་སུ་ལ་ཡོད་རེད། ནུས་མེད་ན་ནུས་མེད་ག་དུས་ཆགས་པ་རེད། ནུས་མེད་སུས་བཟོས་པ་རེད། དུས་ཚོད་ག་འདྲས་ཅིག་ལ་ནུས་མེད་ཆགས་པ་རེད། དེའི་ཆེད་དུ་ཚོགས་འདུ་ག་དུས་ཚོགས་པ་རེད་རོ། དེ་ཚོ་ང་ཚོ་དྲི་བ་ད་དེ་ཚོ་ལན་ཡོད་ན་ཕོ་ཁྱོ་ག་རེད། ང་ཚོ་ཡི་ངོ་ནས་ཁས་ལེན་ཆོག་དེ་ཚོ་ལ་ལན་བྱས་ཡོད་མ་གཙང་མ་ཆགས་ས་རེད། གཙང་མ་བཟོས་ས་རེད། ནུས་མེད་ཆགས་པ་རེད། ནུས་མེད་བཟོས་དེ་སྐྱིད་ཐག་ཆོད་ར་ཚོ་གོ་བ་ཡོད་རེད། དེ་འདྲ་ལབ་ན་མང་པོ་ལ་ཧ་ཅང་ཐལ་བའི་རིགས་པ་བཏང་ཡ་ཡོད་ད་རོ། སོང་ཙང་། དེ་འདྲ་ལབ་ཀྱི་འདུག་ཡིག་ཆ་ཨང་33་བཤད་ཆོག་གི་མེད་ཟེར་དེ་འོ་འདི་ཅི་ཅི་བཤད་ཆོག་གི་མེད་ཟེར་དེ་ཚོ་ག་པར་སླེབས་ཀྱི་འདུག་དེ་ཚོ། ང་ཚོ་སྤྱི་ཚོགས་ནང་དེ་འདྲ་མང་པོ་ཞེ་པོ་ཞིག་འདུག་ག་རེ་དེ་ཚོ། ད་ད་ལྟ་སྤྱི་འཐུས་རྣམ་པ་ཚོ་གིས་འདི་ལབ་ཡིག་ཆ་ཨང་33 སྐོར་བཤད་ཆོག་མེད་ཟེར་བ། རྒྱ་མིས་ག་ལབ་རང་བཙན་སྐོར་བཤད་ཆོག་མེད་ཟེར་བ། དར་ནག་ཚོགས་པས་ག་ལབ་སྤེན་པ་ཚེ་རིང་ལ་དྲི་བ་བཏང་ཆོག་མེད་ཟེར་བ། ད་ག་བ་སླེབས་ནས། ད་ག་བ་སླེབས་བསམ་ན་ད། དར་ནག་ཚོགས་པ་ཚོ་ཁ་སང་ཉི་མ་ཤོག་གུ་ནང་ལ་འདུག་པས། ཞེ་པོ་བྱེད་ཀྱི་ཡིན་ཟེར། ད་དངོས་གནས་དེ་ཚོ་ད་ཞེ་པོ་བྱེད་ཀྱི་ཡིན་ཟེར། ད་ཤོག་གུ་ཡོད་ད་ངས་ཐད་གཏོང་བྱས་མ་ག་ཉན་པ་ཚོ་ངས་བཤད་པ་ཚོ་ཚང་མ་འབྲེལ་བ་ག་འདྲ་ཡོད་མེད་བརྗོད་ལ། སོང་ཙང་དེ་ཚོ་མ་ཤེས་ན་ཡག་པོ་ཡོད་རེད་ཡ། དེ་ཚོ་གཅིག་མ་ཆོག་གཉིས་མ་ཆོག་ཟེར་ཞིག་ཏོ། དེའི་ཤེས་དུས་ཀ་དམངས་གཙོ་རུལ་འགྲོ་བའི་རྟགས་དང་དམངས་གཙོ་རུལ་འགྲོ་བའི་རྟགས་རེད། དེའི་དོན་དག་དེ་ཚོ་ག་རེ་ལབ་ན་སོ་སོ་ལ་གནོང་སོ་སོ་ལ་བབ་གོ། དངོས་གནས་བྱས་ན་ཁ་སང་ཟླ་བ་ཕུན་སྐྱིད་ལངས་འགྲོ་བར་ཟླ་བ་ཕུན་སྐྱིད་ལ་ནི་སྡུག་ག་སུ་གཅིག་གིས་ལབ་མ་སོང་། ཨ་ནི་བཅའ་ཁྲིམས་དང་འགལ་བའི་སྐད་ཆ་ནི་སུ་གང་བཤད་མ་སོང་། ག་རེ་བྱས་ལངས་འགྲོ་བར། ཁྲིམས་འཛིན་གསུམ་སྐོར་བཤད་ན་ང་ལངས་འགྲོ་གི་ཡིན་ཟེར་བ། ད་ཚོ་ཁྱད་མཚར་མ་རེད་དེ། ཁོ་ཚོ་སྐོར་བཤད་ན་ཁོ་ཚོ་ལངས་འགྲོ་གི་ཡིན་ཟེར། སྤྱི་བཏང་གི་ཁྲིམས་ཀྱི་གྲོས་ཚོགས་དེ་ད་བགྲོ་གླེང་བྱེད་ས་གཞི་ར། གྲོས་ཚོགས་ལ་ད་གྲོས་བསྡུར་བྱེད་ས་ཀྱི་ཚོགས། ད་གྲོས་བསྡུར་ར་གྲོས་བསྡུར་བྱེད་ས་དེ་ར་ཡ། ད་ནམ་རྒྱུན་ང་ཚོ་ལ་ད་སྤྱི་འཐུས་རྣམ་པ་ཚོ་སྐད་འཕྲིན་ལྟ་བུར་སྐད་ཆ་བཤད་དུས་སྤྱི་འཐུས་རྣམ་པ་ཚོ་འདྲ་མི་འདྲ་བཤད་རྒྱུ་བཤད་ས་འདི་རེད་ལབ་འོ་ཡོང་འདྲ་རེད་རེད། ད་བཤད་ས་དེ་སླེབས་དུས་ཁོང་ཚོ་ལངས་འགྲོ་གི་དང་འཛིང་འཛིང་གི་དང་ལངས་འགྲོ་གི་དང་ཟེར་གི་དང་། ཅི་བློ་བཟང་ཕན་བདེ་ལགས་སུ་ལངས་ན་ལངས་ལ་ཟེར་ཁྱད་པར་ཅི་མེད་ལ་ཟེར། རྒྱ་གར་སྐད་ཆ་ཞིག་ཞུས་པ་ནི་རྣམ་པ་ཚོ་དེ་ད་ཚིག་ཏིས་དེ་ཡོད་རེད། ག་ལ་རྒྱ་གར་གྱི་ཚིག་ཅིག घंटा ད་घंटा फर्क पड़ेगा ལེགས་དོན་དེ་ལ་བར་ཧ་ལ་ག་ལ་སུ་ལངས་ན་ཁྱད་པར་ཅི་མེད་ལ་ཡ་དེ་རེད། ཟླ་བ་ཕུན་སྐྱིད་ཀྱིས་འདི་བྱས་ནས་ལངས་འགྲོ་ལ་ཅི་བློ་བཟང་ཕན་བདེ་ལགས་སུ་ལངས་ན་ལངས་ལ་ཟེར་དེ་དངོས་གནས་ཚུལ་ལ་དྲང་བདེན་ག་ལ་སྐད་ཆ་བཤད་ན་སུ་ལངས་ན་ག་རེ་ཧང་སང་ཡ། དབུ་མ་འཇུག་པའི་ཚིག་ན་ཡོད། བསྟན་བཅོས་ལ་ཅིག་རྩོད་ལ་ཆགས་པའི་ཕྱིར། མ་བརྩལ་རྣམ་འགྲེལ་ཞིག་ན། དཔེ་ཆ་ནང་ད་བརྟག་དཔྱད་མགོ་དཔེ་ཆ་ནང་ལ་མཁས་དབང་ཚོ་བར་བགྲོ་གླེང་མགོ་གནང་གོ་ལ། བསྟན་བཅོས་ལ་བསྟན་བཅོས་ནང་དཔྱད་པ་བྱེད་བོར། བསྟན་བཅོས་ལ་དཔྱད་པའི་དེ་རྩོད་ལ་ཆགས་པའི་ཕྱིར་མ་བརྩལ་ལ་ན་རྩོད་པ་ལ་དགའ་དྲགས་རེད། མཁས་དབང་རྣམ་པ་བརྩལ་ཡོད་མ་རེད་ལ་ར། འདི་འདྲ་མེད་ན་ཨ་ནི་གཅིག་གིས་ད་མཁས་དབང་རྣམ་པ་བརྩལ་ཞེ་པོ་རྒྱག་བར་ཟླ་བ་གྲགས་པ་དེ་དཔེར་ན་དབུ་མ་ནང་དཔལ་ལྡན་ཟླ་བ་གྲགས་པ་དེ་ནི་མ་ལེགས་ལྡན་འབྱེད་དེ་ད་ལེགས་ལྡན་འབྱེད་དེ་ཟླ་བ་གྲགས་པ་ཡིན་བརྩལ་ཞེ་པོ་རྒྱག་གི་རེད། དབུ་མ་ཟེར་མཁན་ཚོ་མཁྱེན་གྱི་རེད། དམིགས་བསལ་གྱི་ཐད་ཀར་བ་དབུ་མ་མཐའ་རྟོགས་གོ་ད། དབུ་མ་མཐའ་རྟོགས་པ་སོགས་པའི་ཞེ་པོ་ཅིག་འཛིང་ཡོད་འཛིང་ཡོད་བཟོ་འགྲོ་ཞོག་ཤོག་གུ་ནང་རོ། ཨ་ནི་བསྟན་བཅོས་ལ་ཅིག་རྩོད་ལ་ཆགས་ཀྱང་མ་ད་ག་རེ་ཅིག་འཛིང་བ་ལ་རྣམ་གྲོལ་ཞིག་ན་དེ་ཉིད་བསྟན་ལ། འདི་ཚོ་ཁ་སང་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་དང་འབྲེལ་བ་ཡོད་པ་སོང་ཙང་ད་འདི་འདྲ་རེད་གསུངས། འདི་ནང་བཞིན་བྱས་རྗེས་ད་ལྟ་ང་ཚོ་གྲོས་ཚོགས་ནང་ལ་སྤྱི་འཐུས་རྣམ་པ་ཚོ་བགྲོ་གླེང་བྱས་ཏེ་བོད་མི་ས་ཡ་དྲུག་གི་བདེ་དོན་དང་ཐུག་གནད་དོན་དང་ཐུག་དུས་སུ་ཁོང་ཚོ་བགྲོ་གླེང་བྱེད་དགོས་མ་ཁོ་རང་ཚོ་ཕར་ཚུར་འཛིང་མཁན་དེ་འདྲ་ཁྱད་མ་རེད་བ། ཨ་ནི་གལ་ཏེ་དེ་ཉིད་རྣམ་པར་ཤེས་པ་ན་ཞེས་ཞུ་བྱེད་པ་ད་དེ་འདྲའི་བགྲོ་གླེང་བྱས་བྱས་ནི་ཞེ་བོ་ཁ་ཤས་ལ་ཕོག་འགྲོ་བ་ན་དེ་ཧང་སང་གལ་མེད། དཔལ་ལྡན་ཟླ་བ་གྲགས་དབུ་མ་འཇུག་པ་གསུངས་ཚར་བ་ད་ག་རང་ར། ད་གྲོས་ཚོགས་ནང་ལ་བགྲོ་གླེང་བྱས་དྲི་བ་དེ་ད་རླུང་ལངས་ན་འདི་ཨིན་ཇི་ནང་ལ་ད་who care རེད་ད། འོ་འདི་བྱ་དགོས་ར་དངོས་གནས་རེད་ད། དེ་དར་ནག་ཚོ་བསམ་པ་ཡག་པོ་བཏང་དགོས་ར། སྤྱི་འཐུས་ཆོས་བརྒྱུད་སྤྱི་འཐུས་ཚོ་ལ་དྲི་བ་བཏང་གི་འདུག་ན་ཁྱེད་རང་ཚོ་གི་དར་ནག་ཚོ་རླུང་ལངས་གི་ད་དེ་ཁྱེད་རང་སོ་སོ་ཡང་ཆོས་ཁས་ལེན་གྱི་དམྱལ་བ་དང་ཨ་ཞང་ཆོས་དགེ་བ་ཁས་ལེན་མཁན་ལ་སོ་སོ་མར་འགྲོ་ཡ་རྒྱུ་ཟ་དགོས་ར་ད། ཁ་ཤས་ཁ་བཏང་ཁ་ཤས་ད་སྡིག་པ་ཡོད་ལབ་ཀྱི་ལབ་ཀྱི་ལ་ཆོས་ལུགས་ཆོས་བརྒྱུད་སྤྱི་འཐུས་ཚོ་ལ་གླང་གོག་འདྲ་བོ་འདི་ལབ་བསྡད་ཀྱི་འདི་འདྲ་འདུག་དེ་ཚོ་ཡང་བསམ་བློ་བཏང་བ་དང་ར། དེ་ཚོ་དངོས་གནས་བསམ་བློ་བཏང་། སངས་རྒྱས་འོད་སྲུང་གི་བསྟན་པའི་སྐབས་སུ་མི་གཅིག་གིས་ཨ་ནི་དགེ་འདུན་པ་ཚོ་ལ་ལན་མ་ཐེབས་ནས་གླང་གོག་མགོ་ཅན་ར་ཡི་མགོ་ཅན་ལུག་གི་མགོ་ཅན་ལབ་པའི་རྗེས་མ་མི་དེ་ནི་སངས་སྟོན་པ་ཤཱཀྱ་ཐུབ་པའི་བསྟན་པ་ལ་མི་དེ་ཁོ་རང་ད་མི་དེ་ཧ་ས་ག་རེ་ད་སྒྲུང་བརྗོད་མི་དེ་གིས་ཨ་ནི་སྦྲུལ་གཅིག་ཀླུ་གཅིག་སྐྱེ་བ་ལེན་ལ་ཀླུ་གཅིག་མགོ་ལ་ཤིང་སྡོང་ཡོད་རྒྱུ་ཞིག་སྐྱེ་བ་ལེན་པ་རེད་ཟེར་ལོ་ལ་ར། འོ་དེ་འདྲའི་ཡང་དར་ནག་ཚོགས་པ་ཁྱེད་རང་ཚོ་ཆོས་ཁས་ལེན་མཁན་ན་བཅོམ་ལྡན་འདས་ཀྱི་རྣམ་ཐར་ན་དེ་འདྲ་དེ་འདྲ་ཡོད་རེད་ད། ཡང་ཚོ་ཁྱེད་རང་ཚོ་འདོད་པ་རེད་ད། ཁྱེད་རང་ཚོ་སྐྱེ་བ་ཕྱི་མ་ཡང་ཅིག་མགོ་ལ་ཤིང་སྡོང་ཡོད་སྐྱེ་བ་འགྲོ་དེ་འདྲའི་སྐྱེ་བ་ལེན་ན་ཁྱེད་རང་ཚོ་འདོད་པ་རེད། ང་བཀག་ཡས་གལ་མེད། ཡིན་ན་ངེད་ཀྱིས་ཁྱེད་རང་ཚོ་ལ་ད་དེ་འདྲ་དེ་འདྲ་རེད་ཟེར། ང་ཚོ་ཚང་མ་བོད་པ་གཅིག་པ་རེད། སུ་གང་ལ་སྡུག་ཅག་སུ་གང་ལ་མ་བྱུང་ན་བསམ་གོ་དེ་ཤེས་ཀྱི་ཡོད་ལ། ཀླུའི་རྒྱལ་ཨེ་ལ་དམ་ལ་མ་རེད། ཀླུའི་རྒྱལ་ཨེ་ལ་དམ་ཡིན་པ་གཅིག་ཡོད་རེད་ད། གང་ལྟར་མ་ད། དེ་ཡང་ནི་རྗེས་མ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གནང་ས་ཅིག་ལ་ཁོ་རང་ཨ་ནི་སྦྲུལ་ཅིག་ལ་སྤྲུལ་པ་བསྟན་ནས་ཆོས་ཉན་ག་ལ་བཅོམ་ལྡན་འདས་ཀྱིས་ཁ་ཐུག་པ་གསུངས་རྗེས་བཅོམ་ལྡན་འདས་མཁྱེན་གྱིས་ཁྱེད་རང་གིས་སོ་སོ་གི་བཟོ་ལྟ་ག་རེ་ཡོད་པ་དེ་བསྟན་ཡིན་གྱི་མིན་དེ་འདྲ་བྱེད་དགོས་མ་རེད། ཁོ་རང་བཟོ་ལྟ་ག་ཟེར་ན་གཟུགས་པོ་ཕྱེད་ཀ་སྦྲུལ་ཕྱེད་ཀ་མགོ་དེ་ག་སྦྲུལ་མགོ་ལ་ཤིང་སྡོང་སྐྱེ་རྒྱུ་བྱེད་ས་ར། ཤིང་སྡོང་སྐྱེ་རྒྱུ་ད་ཤིང་སྡོང་རླུང་གིས་དུས་མགོ་ལ་ཞུགས་ཟུག་རྒྱག་ཡོད་ས་ར། དེ་དུས་ག་ལ་སངས་རྒྱས་བཅོམ་ལྡན་འདས་འཁོར་དེ་ལ་དེ་དགེ་ཕྲུག་ཚོ་སངས་རྒྱས་བཅོམ་ལྡན་འདས་ལ་དྲི་བ་དྲིས་ད་དེ་ཁོ་ལས་རྣམ་གཞག་ཁོ་ད་དེ་འདྲའི་རྣམ་སྨིན་མྱང་ཡང་ཁོ་ག་རེ་བྱེད་པ་རེད་ཟེར་དྲི་བ་དྲིས་ད་བཅོམ་ལྡན་འདས་ཀྱིས་སྒྲུང་བཤད་དུས་ག་ལ་ད། ཁོ་སྐྱེ་བ་སྔ་མ་སངས་རྒྱས་འོད་སྲུང་གི་བསྟན་པ་བྱེད་སྐབས་སུ་ཁོ་རང་ཨ་ནི་ཨ་མ་ཅིག་ཅིག་ཁོ་རང་བུ་ཅིག་ཨ་མ་དེ་ཅིག་ཅིག་གྲྭ་པ་ལ་མ་དགའ་ཡང་འགྲོ་གི་ཡིན་ས་ར་ན། ཨ་ནི་བུ་དེ་གིས་ད་ཅིག་སྐུ་ཞབས་ཚོ་ལ་ལན་ཐེབས་ཀྱི་ཡོད་བསམ་ལན་མ་ཐེབས་དུས་ཨ་ནི་སྐུ་ཞབས་ཚོ་མིང་དེ་དུས་ཨོ་གླང་གོག་བ་ཕྱུགས་འགྲོ་འདི་འདྲའི་མིང་སྐུ་ཞབས་ཀྱི་མིང་བཏོན་དུས་ག་ལ་ཡ་འོ་འདི་འདྲ་ལ་ཡིན་ས་ར་ད་སྐུ་ཞབས་ཚོ་སྙིང་རྗེ་ར་ཚིག་ད་དེའི་སྡིག་པ་ཞེ་པོ་བསགས་ཀྱི་འདུག་དེ་འདྲ་བགྲོ་གླེང་མ་བྱས་ན་ཡག་ས་ར་བསམ་དེ་འདྲའི་སྐུ་ཞབས་ཚོ་བགྲོ་གླེང་གནང་མི་འདུག་བ། འོ་འདི་མི་འདི་ད་རྗེས་མ་ཤི་ན་ཁོ་རང་ད་ལྟ་སྦྲུལ་ལ་སྐྱེ་བ་ལེན། མགོ་ལ་ཤིང་སྡོང་ད་གཟུགས་པོ་སྦྲུལ་སྐྱེ་བ་ལེན་མ་ཚད་མགོ་དེ་ལ་ཤིང་སྡོང་སྐྱེ་བ་ལེན་ཏེ་དེ་འདྲ་དེ་འདྲ་རེད་ཟེར་ནས་བཅོམ་ལྡན་འདས་ཀྱི་ད་ལྟ་རྣམ་ཐར་དེ་འདྲའི་ནང་ཡོད་རེད་འདི་ཚོ། དེ་རྣམ་པ་ཚོ་གི་སྒྲུང་འདི་གོ་ན་དགེ་བཤེས་ད་གདན་ས་གྲྭ་པ་ཚོ་དགེ་བཤེས་རྒན་ཅིག་ག་རེ། སྒོ་18ཡོང་སྒོ་18ཀྱི་ཀླུ་གདུག་པ་ཅན་ཞིག་སྐྱེ་བ་ལེན་པ་རེད་ཟེར། དེ་ནས་རྣམ་ཐར་ཡོད་ད་སྒྲུང་། འདི་རྣམ་པ་ཚོ་སྒྲུང་དེ་མཁྱེན་གྱི་རེད་ན། སེ་ར་བྱེས་དགེ་བཤེས་ཀ་བློན་པོ་རྒན་ཐུབ་བསྟན་བཟོད་པ་གི་རྟགས་རིགས་ཆོས་འདི་ནང་ལ་གྲགས་རྟགས་ཡིན་ད་ག་སོ་ངོ་ཨ་ས། མངོན་རྟོགས་རྒྱས་པ་གྲགས་པས་བྱས་པ་ཡིད་ཆེས་རྒྱས་པ་གསུམ་བཤད་ཀྱི་རེད་བ། ཡིད་ཆེས་རྒྱས་པ་ཡིན་ན་གྲགས་པས་བྱས་པ་ཡིན་ཅིག་ག་སོ་འདི་སྒྲུང་འདི་རྒན་གྱི་དགེ་བཤེས་འདི་དྲངས་ཡོད་རེད་བ། ག་ཚོད་མ་འདུག་ད་ཅིག་རི་བོང་ཅན་ཟླ་བ་ཞེས་པའི་སྒྲས་བརྗོད་རུང་ནི་སྟོང་ཉིད་ནུས་པའི་དེས་ན་ཁྱོད་ལ་གླང་པོ་ཞེས་བརྗོད་རུང་བ་དང་དེ་འདྲ་རྟགས་གསལ་ཞིག་བཏང་རྒན་གྱིས་ད་གང་ལྟར་འོ་དེ་འདྲ་ཡོད་རེད་གསུངས་ཙང་དར་ནག་ཚོ་ཡིན་ནི་དར་ནག་རྩེ་བོ་མ་ནང་དུ་སུ་ཡིན་ནི་རྣམ་པ་ཚོ་དགོངས་པ་བཞེས་པ་རེད་བ། ཆོས་བྱེད་དགེ་འདུན་པ་རྣམ་པ་ཚོ་བླ་ཆེན་རྣམ་པ་ཚོར་ཁ་བཏང་ཡ་འདི་ལས་སླ་པོ་ཞེ་པོ་ཅིག་ཡོད། འདི་རྒྱབ་ལོགས་ལ་རྣམ་པ་ཚོ་ག་རེ་ག་རེ་ཡོང་གི་ཡོད་མེད། མ་འོངས་པ་ན་ག་རེ་ག་རེ་ཡོང་གི་ཡོད་མེད་འདི་ཚོ་ཡང་ཅིག་བསམ་བློ་བཏང་པ་ཡིན་ན་ཨ་ནི་ཡང་ཁྱེད་རང་ཚོ་ཕན་གྱི་རེད། དམིགས་བསལ་གྱི་རྨོ་ལགས་འདི་འདྲ་འདུག་རྨོ། ད་ར་ཞོགས་ཀས་རང་ཉིད་ཀྱི་སྐོར་ཟིན་ད་ཨ་རི་ལ་སྐྱིད་རོང་ཆོས་འཛོམས་ཟེར་ཨ་ཅག་ཞིག་འདུག་ཨ་ཉི་མ་བལ་ཡུལ་རེད། མོ་རང་གིས་ཡང་སྐུ་ཞབས་ལགས་ཚོ་ད་སྐུ་ཞབས་ལགས་ཁ་བཏང་ན་སྡིག་པ་ཞེ་པོ་ཡོད་ལ་ད་ཡིན་ན་མ་བཏང་རང་བཏང་རེད་ཅེས་གླང་གོག་ཚོ་ཅིག་ཤི་བ་ཤི་བ་དེ་འདྲ་དེ་འདྲ་ལབ་བསྡད་ཀྱི་རེད། དཀོན་མཆོག་གསུམ་ཆོ་མེད་སྐྱོ་ལ་ཚོ་ག་རེ་རག་གི་རེད་དེ་འདྲ་ཞིག་ད་གྲོས་ཚོགས་ནང་ཏིས་ཏིས་ཡ་སི་མ་རུ་ན་དེ་འདྲ་དེ་འདྲ་རླུང་ལངས་ག་རེ་ད་ང་ནི་ཀུན་རླུང་སུ་གང་རླུང་ལངས་མི་འདུག་ད་ར། ངས་ཆབ་སྲིད་སྐད་ཆ་བཤད་ང་རླུང་དེ་འདྲ་ལངས་སུ་གང་བཤད་ཀྱི་མེད་ད་དེ་འདྲ། ངས་ཆབ་སྲིད་ཆབ་སྲིད་རང་བཏང་ནས་བཤད་ཀྱི་ཡོད་མ་གཏོགས་རླུང་དེ་འདྲ་ལངས་ནས་སྐད་ཆ་བཤད་ཀྱི་མེད་ད་དེ་ཚོ་རྣམ་པ་ཚོ་མཁྱེན་དགོས་ར། ང་རྒྱ་གར་ཡ་ཆབ་སྲིད་པ་ག་ཚོད་འཛིང་གི་འདུག་ཚང་མ་ཇ་བཏུང་ག་ལ་ས་ཆང་ས་ལ་ཕར་ཚུར་ཐུག་སྐྱེས་སྐར་ལ་འཚམས་འདྲི་ཞུས་ག་འདྲ་འཆམ་པོ་ཞིག་འགྲོ་གི་འདུག་ང་འདི་མིག་དཔེ་ལྟར་འགྲོ་གི་འདུག་ང་ཚོ་ཆབ་སྲིད་ནང་ལ་ཀུན་སྤྱོད་འཁྱེར་སྟངས་ཆོས་ལ་ངས་འདི་རྒྱ་གར་ལྟ་གི་ཡོད། སྐད་ཆ་བཤད་སྟངས་འདི་སོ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 ་སྤྱི་ཚོགས་ཁག་ཁག་ཡོང་གི་རེད། རྒྱ་གར་ཁོ་རང་ཚོ་ཡང་སྐད་ཆ་བཤད་སྟངས་གཅིག་ཡོད། ང་ཚོ་སྤྱི་ཚོགས་སྐད་ཆ་བཤད་སྟངས་གཅིག་པ། རྒྱ་གར་ཁོ་རང་ཚོ་སྐད་ཆ་ཁོ་རང་ཚོ་རིག་གཞུང་དང་ཆོས་ལུགས་དང་འབྲེལ་ནས་བཤད་ཀྱི་རེད། ང་ཚོ་སྐད་ཆ་བཤད་དུས་ང་རང་ཚོ་རིག་གཞུང་ཆོས་ལུགས་གོམས་གཤིས། སྐུ་མདུན་བཀའ་སློབ་ཆོས་བརྒྱུད་བླ་ཆེན་རྣམ་པ་ཚོས་པའི་ད་བཀའ་སློབ་འདི་ཚོ་སྦྲགས་ནས་བཤད་ཀྱི་ར། ཡིན་ན་རྩ་བའི་ཀུན་སྤྱོད་འཁྱེར་སྟངས་ཆབ་སྲིད་ནང་ལ་ཀུན་སྤྱོད་འཁྱེར་སྟངས་ཆོས་ལ། དེ་ངས་རྒྱ་གར་དཔེ་ཞེ་པོ་ལྟ་གི། རྒྱ་གར་ད་དང་མོ་དི་དང་སོ་ནི་ཡ་གྷན་དྷི་འདི་ཚོ་ད་ཤི་མ་ཡི་གཏུག་གི་རེད། ང་ཚོ་སྡིངས་ཆ་སྒང་ལ་ཤི་མ་ཡི་གཏུག་གཏུག་རེད། ཡིན་ཟེར་ལ་རེ་བརྩི་གི་རེད། ན་ཡ་ག་ད་ཕར་ཚུར་ན་ཡ་ཐུག་གི་རེད། སྐྱེས་སྐར་འཚམས་འདྲི་ཞུ་གི་རེད། སྤུ་གུ་ཆང་ས་རྒྱག་ཕར་འགྲོ་ཚུར་འགྲོ་ཨ་ཤི་འགྲོ་བ་བྱིན་རླབས་རེད། ཚང་མ་བྱེད་ཀྱི་རེད་ང་ཚོ། ངས་དེ་འོ་འདི་ངས་འདི་བསམ་བཏང་གི་ཡོད། འོ་འདི་རྣམ་པ་ཚོ་ལ་ཞུས་སོང་ཙང་ཨ་ནི་ཅིག་ད་སང་ཉིན་ཚོགས་ཀྱི་རེད་ཟེར། སང་ཉིན་ཚོགས་པ་ཡིན་ན་ཡང་གང་ལྟར་ཡིག་ཆ་ཨང་39་པ་དང་ཁྲིམས་འཛིན་སྐོར་འདི་ཡང་སེ་ཡང་སེ་སླེབས་ཀྱི་རེད་བསམ་གྱི་འདུག་འདི་བཤད་ཆོག་གི་མེད་ཟེར་ན་འདི་ནང་གི་ད་ཆོས་པ་ཚོ་སྨྲ་བརྗོད་རང་དབང་དང་ད་རྒྱས་འགྲོ་བ་རེད་ཞུ་ཡ་ཡིན་ར། ཨ་ནི་སྤྱི་འཐུས་རྣམ་པ་ཚོ་ཁོ་རང་ཚོ་ཡིས་ང་ཚོ་ལ་སྐྱག་རྫུན་བཤད་ཆོག་ས་ཅིག་ལ་ཨ་ནི་ཁྲིམས་འཛིན་སྐོར་བཤད་མ་ཆོག་པ་དེ་མི་འདུག་ཁྱད་མི་འདུག་སྤྱི་འཐུས་དེ་འདྲ་ཁ་ཤས་དེ་འདྲའི་སྐྱག་རྫུན་བཤད་གནས་ཚུལ་དེ་འདྲ་མང་པོ་ཡོད་རེད་ཡ། རྣམ་པ་ཚོ་འོ་འདི་ངས་ཅིག་ཞུས་ན་འགྲོ་ཅིག་བསམ་སོང་། ཨ་ནི་ད་དེ་རིང་གི་ཐད་གཏོང་འདི་ཨ་ནི་དེ་འདྲའི་ཞིག་སྒང་ལ་བཞག་ན་མ་གཏོགས་ད་ཆུ་ཚོད་གཅིག་རྩ་འགྲོ་བཞག་མང་པོ་ཞིག་ཆགས་རེད། བྱས་མ་ད་གཞན་པ་ད་དུང་ད་མང་པོ་བཤད་ད་ད་གྲོས་ཚོགས་ག་རེ་བྱས་ནས་ཚོགས་ཐུབ་མ་ཟེར་ད་ཡིག་ཆ་ཨང་དཔེར་ན་ཡིག་ཆ་ཨང་39་པ་འདྲ་བོ་ཅིག་རྣམ་པ་ཚོ་ལ་ངས་ངོ་སྤྲོད་བྱས། རྣམ་པ་ཚོ་ད་རྣམ་པ་ཚོ་སྤྱི་འཐུས་ལྷན་ཚོགས་ཀྱི་དྲ་རྒྱ་ནང་ཕེབས་ཀྱི་རེད་བ། ཁྱེད་རང་ཚོ་ཡིག་ཆ་ཨང་39་པ་ཐོག་ལ་རྣམ་པ་ཚོ་ཡང་འགོ་ནས་ཅིག་ཤེས་འདོད་ཡོད་ན་རྣམ་པ་ཚོ་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་དེ་དྲ་རྒྱ་ནང་ལ་ཕེབས། རྣམ་པ་ཚོ་སྤྱི་འཐུས་ལྷན་ཚོགས་སུ་གུ་གལ་ནང་སྤྱི་འཐུས་ལྷན་ཚོགས་བྲིས་དང་སྤྱི་འཐུས་ལྷན་ཚོགས་ཀྱི་དྲ་རྒྱ་མཐོང་གི་རེད། སྤྱི་འཐུས་ལྷན་ཚོགས་ཀྱི་དྲ་རྒྱ་ནང་རྣམ་པ་ཚོ་ཅིག་གི་དྲ་རྒྱ་ནང་ཕེབས་རྣམ་པ་ཚོ་གཟིགས་པ་ཡིན་ན་དེ་ལ་གྲོས་ཟུར་དང་གྲོས་ཆོད་ལབ་ཡ་ཞུ་རོ། གྲོས་ཆོད་ལབ་ཡ་དེ་ནས་རྣམ་པ་ཚོ་ཕེབས་དང་ཨ་ནི་ཨ་ད་ཡིག་ཆ་ཨང་39་པ་དེ་རྣམ་པ་ཚོ་དེ་ན་མཇལ་གྱི་རེད་ཡ། ངས་དེ་ཤོག་གུ་ཞིག་བསྟན་བཞག་འདི་དོ་དེ་ཚོ་ཡོད་རེད། དེ་རྣམ་པ་ཚོ་ཞུ་ཡི་གཅིག་ད་ངེད་ཀྱིས་ད་གིན་སྤེན་པ་ཚེ་རིང་ལ་ངོ་ཚ་ཡ་ཡོད་མ་རེད་ཟེར་ལབ་ཡ་དེ་རྒྱུ་མཚན་གཙོ་བོ་གཅིག་དེ་ག་རེ་རེད་ཞུ། ངས་ད་དེ་རིང་རྣམ་པ་ཚོ་ད་དཔེ་མཚོན་ཆུང་ཆུང་ཞིག་ཞུ་གི་ཡིན་ར། དེ་རྣམ་པ་ཚོ་གཅིག་ཡིན་གཅིག་མིན་གཅིག་རྣམ་པ་ཚོ་གཅིག་གཟིགས་དང་ར། སྐད་ཆ། དམངས་གཙོའི་ཀ་བ་གསུམ་གྱི་སྒྲིག་འཛུགས་ཀྱི་སྤྱི་ཡོངས་སྟངས་འཛིན་ལ་དོ་ཕོག་འགྲོ་གི་ཡོད་པ་ཡིན་ན། ཚང་མ་ལ་འགན་ཡོད་རེད་མ་གཏོགས་གཅིག་གིས་གཅིག་གཅིག་པུ་ལ་འགན་ཡོད་པ་དེ་གནས་སྟངས་དེ་མ་རེད་བ། ང་འདྲ་བོ་ཕྱིན་པ་ཡིན་ན་མ་གིའི་གྲོས་ཚོགས་ནང་ལོགས་ལ་སྲིད་སྐྱོང་དབུས་པའི་བཀའ་བློན་རྣམ་པ་ཚོ་བསམ་ཚུལ་བཤད་ཆོག་གི་ཡོད་རེད། ལག་པ་བརྐྱང་ཆོག་གི་ཡོད་མ་རེད། རེད་བ། དེ་འདྲས་ཀྱི་གྲོས་ཚོགས་ཀྱི་གནས་བབ་ཅིག་ལ་བརྟེན་ནས་མ་འོངས་པའི་གི་མཇུག་འབྲས་འདི་འདྲ་ཅིག་ཡོང་ས་རེད་ཟེར་ཡ་དེ་གྲོས་ཚོགས་ནང་ལོགས་ལ་བསམ་ཚུལ་བཏོན་དགོས་རེད་བ། དེ་བཏོན་པ་ཡིན་ན་ཨ་ནི་སྤྱི་འཐུས་རྣམ་པ་ཚོ་ཡང་ཏོག་ཙམ་ཐུགས་སྣང་མེད་མཁན་ཚོ་ཡིན་པ་ཡིན་ནའི་ཐུགས་སྣང་ཆེ་ཙམ་ཡོང་ཡ་དང་ཐག་གཅོད་ཐུབ་མཁན་བཟོ་ཡ་དེ་འདྲ་ཡོང་གི་རེད་བ། དེ་འགན་དེ་འཁྱེར་དགོས་རེད་བ། དེ་འཁྱེར་གྱི་རེད་བ། ད་འདི་ག་དུས་རེད་ན་འོས་བསྡུ་སྐབས་སུ་རེད། འདི་སྦེལ་ཀོབ་གཞིས་ཆགས་ལ་རེད། ཁོ་རང་ག་རེ་ལབ་པ་ད་དེ་དུས་སྲིད་སྐྱོང་བློ་བཟང་སེང་གེའི་སྐབས་སུ་ད་འདི་ཕུད་མ་ཕུད་གནས་ཚུལ་འདི་ག་མི་གཅིག་དྲི་བ་བཏང་དུས་ཁོ་རང་འདི་གསུངས་པ་རེད་ཡ། ལག་པ་བརྐྱང་ཆོག་མ་བདེན་པ་རེད། སྤྱི་འཐུས་ནང་ང་ཚོ་ཤོག་གུ་བླུག་དུས་ལག་པ་བརྐྱང་ཆོག་མ་སྤྱི་འཐུས་ཡོད་ཁ་ས་དེ་བཀའ་ཤག་ཚོ་བསམ་ཚུལ་བཤད་ཆོག་གི་རེད། འགན་འཁྱེར་དགོས་རེད། གཅིག་དམིགས་བསལ་གྱི་སྤྱི་འཐུས་རྣམ་པ་ཚོ་ལ་དྲན་སྐུལ་བྱེད་དགོས་རེད་ཟེར་ལབ་ཀྱི་ད། ད་དེ་རིང་ཁོ་རང་ག་རེ་ད་ཁོ་རང་རྐུབ་བཀྱག་སླེབས་བསྡད་ཡོད་རེད་ད། སྔོན་མ་ག་རེ་ལབ་དགོས་རེད། ལག་པ་བརྐྱང་མ་བྱུང་བསམ་ཚུལ་བཤད་དགོས་རེད། འགན་འཁྱེར་དགོས་རེད། ཞིབ་བྱེད་དགོས་རེད་ཟེར་གྱི་ད། ད་དེ་རིང་ཡར་སླེབས་བསྡད་ཡོད་རེད། ད་དེ་རིང་སླེབས་ཙང་སྐད་ཆ་ག་རེ་བཤད་ཀྱི་འདུག་དེ་ཡང་ད་དེ་ལས་འགན་འདི་སྤྱི་འཐུས་ཚོགས་གཙོ་གཞོན་རྣམ་པ་གཉིས་ཀྱིས་ཨ་ནི་སྤྱི་འཐུས་རྣམ་པ་ཚོ་ལ་གོ་བསྡུར་གནང་བྱས་ཐབས་ཤེས་འཚོལ་དགོས་ཀྱི་ཡོད་རེད་པ། དེ་ཡིན་ཙང་ད་དེ་བཀའ་ཤག་གི་ཇུས་གཏོགས་བྱས་ནས་ཏག་ཏག་བསྡད་ཀྱི་མི་འདུག་ དེ་ཡིན་དུས་ད་ལྟ་སྐུ་ངོ་ཚོགས་གཙོ་གཞོན་རྣམ་པ་གཉིས་ཀྱིས་ཐབས་ལམ་ཅིག་བཙལ་བསྡད་ཡོད་རེད་ཞེས་ཞུ་ཡ་ཡིན། ད་ལྟ་ག་རེ་བྱུང་གི་ཡོད་མེད་ལན་ཚོ་ང་ཚོས་ཇུས་གཏོགས་བྱེད་ཀྱི་ཡོད་མ་རེད་ལ། དཔལ་ལྡན་ཚོགས་གཙོ། ད་ང་ཚོས་ཇུས་གཏོགས་བྱེད་ཀྱི་ཡོད་མ་རེད་ཟེར་ནས་བྱེད་ཀྱི་ཡོད་མ་རེད་ཟེར་ཁོང་ལབ་ཀྱི་ད། འོ་དེ་བྱས་ནས་ངེད་ཀྱིས་ད་ངོ་ཚ་ཡ་མི་འདུག་ཅིག་འདིར། ད་ངས་ད་ངའི་ཨ་ཅག་ལགས་དེ་ཉི་སྤེན་པ་ཚེ་རིང་ཡང་སྐྱབས་སུ་འགྲོ་ལབ་མེད་ལབ་སྲིད་པ་ར་ངས་དེའི་དཔང་རྟགས་འདི་མ་སོགས་ཅིག་བསྟན་འོང་མ་རེད། ད་ལྟ་ཁོང་གིས་ག་རེ་གསུངས་ལབ་ན་ད་ལྟ་འོན་ཏེ་ཆོས་བརྒྱུད་སྤྱི་འཐུས་ཡང་བཞག་ངེས་དེ་གིས་ཕ་སྐུ་ངོ་སྲིད་སྐྱོང་མཆོག་ལ་ཨ་ནི་སློབ་གསོ་རྒྱག་རོགས་གནང་མི་མང་ལ་འདི་གསུང་གི་འདུག་ཨ་ཡ། སྐུ་ངོ་སྲིད་སྐྱོང་མཆོག་ད་སྐྱབས་ཆེ་ག་རེ་བར་ད་སྐྱབས་ཆེ། ཨུས་གུར་གཏེར་ཁོ་ཁྱོད་ཚོ། འདུག་ཨ། སྐྱབས་ཆེ་ལབ་ཡ་ད་དཀོན་མཆོག་གསུམ་དེ་འདྲ་རེད་རྣམ་པ་ཚོ་ར། ཨ་ནི་ད་ད་ལྟ་ཅིག་བསྟན་པ་ད་དེ་རིང་ཁོང་ཚོ་གི་སྤྱི་འཐུས་མདོ་སྟོད་སྤྱི་འཐུས་དཀོན་མཆོག་ཡར་འཕེལ་ལགས་ཀྱིས་ད་ལྟ་བོད་པའི་གི་བཙན་བྱོལ་སྤྱི་ཚོགས་ཀྱི་གསར་ཁང་བ་ཚོ་ལ་ཚ་བོ་ཞེ་པོ་ཅིག་སྐད་ཆ་ཞིག་བཤད་བྱས་ར། དེ་ཡང་རྣམ་པ་ཚོ་ཅིག་དེ་འདྲའི་ཐོག་ནས་རྣམ་པ་ཚོ་ཚང་མ་ཐུན་མོང་ལ་ཡང་ཞུ་ཡས་ཅིག་དཀོན་མཆོག་ལ་འགོ་བཙུགས་ན། ད་ད་ལྟ་ང་ཚོ་མི་མང་གི་ངོས་ནས་གྲོས་ཚོགས་ལ་ཡིད་ཆེས་དང་གདེང་འཇོག་ཡང་སླར་གསོ་བྱེད་ཐུབ་ཡས་ལ་ག་རེ་གནང་ཐུབ་རེད། ད་གྲོས་ཚོགས་སྐར་མ་1་ནང་ལོགས་ལ་གསུང་རོགས། གྲོས་ཚོགས་ལ་ད་སྡིངས་ཆ་དང་ཡིད་ཆེས་གདེང་ཚོད་དེ་ཚོ་ཡར་སླེབས་ཐུབ་ཡ་དེ་ཨ་ནི་ང་ཚོ་མི་མང་གི་ཨ་ནི་དམངས་གཙོ་ཀ་བ་བཞི་པ་གསར་འགོད་པ་ལ་དཔེ་རག་ལས་རེད། དཔེ་ཆ་བཞག་ན་ད་ཡིག་ཆ་ཨང་39་པ་གི་གནད་དོན་འདྲ་བོ་ལ་ལྟ་བ་ཡིན་ན་ཁྱེད་རྣམ་པ་ཚོ་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་ཡང་དེ་ནང་ལ་ད་ཅིག་ལག་པ་རིང་པོ་བཅངས་ཡོད་རེད་ཟེར། དེ་ཚོ་དེ་གཟབ་གཟབ་བྱེད་དགོས་རེད། ང་ཚོ་གིས་འགན་འཁྱེར་གི་ཁྱེད་རྣམ་པ་ཚོ་མི་མང་གིས་འགན་འཁྱེར་རོགས་བྱེད། ཨ་ནི་གསར་འགོད་པ་དེ་ཚོ་གིས་འགན་འཁྱེར་རོགས་བྱེད་ཞུ་ཡ་ཡིན། འདིར་ད་འདི་དངོས་གནས་ཚེ་དཀོན་མཆོག་ཡར་འཕེལ་ལགས་ཀྱིས་ཚ་བོ་ཞེ་པོ་ཞིག་ལབ་ཤག་ར། འདི་བདེན་པ་རེད་ད། མི་ཚང་མ་གིས་ད་འགན་འཁྱེར་བའི་ཐོག་ནས་གསར་འགོད་པ་ལ་ལན་རྒྱག་པ་དང་ང་འདྲ་བོ་ཡིན་ན་ང་རང་གི་བོད་རྒྱལ་ལ་ཚོགས་པ་ནང་ལ་འདི་ད་ལྟ་བཙན་བྱོལ་སྤྱི་ཚོགས་ནང་གི་གསར་ཁང་རིགས་རྒྱུད་ཚོ་བཏང་ས་བར་ཡོད་མ་རེད། ཁོ་རང་ཚོ་གསར་འགོད་པ་དེ་འདྲ་འདུག་ར། མཚམས་ལ་གསར་འགྱུར་བཏང་གི་འདུག་ངས་འཐེན་རྐྱང་བྱེད་ཀྱི་ཡོད་བ། དེ་རིང་ཉིན་ནས་དངོས་སུ་དེ་ལབ་ཀྱི་ཡོད་རྣམ་པ་ཚོ་ར། འཐེན་མཁན་ང་ཡིན་ལབ་ཡིན་ན་ར། ངེད་ཀྱིས་བོད་རྒྱལ་ལ་ཚོགས་པ་ནང་ལ་མཚམས་མཚམས་ད་Voice of America ད་ཐབས་བཏང་མ་རེད། སྔོན་མ་ངས་བཀག་ས་རེད་ཡ། ཁོང་ཚོ་སྒེར་ལ་ལབ་ས། ད་ལྟ་ཡིན་ད་མི་ཁ་ཤས་ཤིག་གིས་དེ་འདྲ་བཏང་གི་འདུག་ད་པ་ད་ངེད་ཀྱིས་སྟོན་རྐྱང་བྱེད་ཀྱི་ཡོད་བ། འོ་འདི་གཅིག་རེད། དཀོན་མཆོག་ཡར་འཕེལ་གྱི་སྐད་ཆ་འདི་དངོས་གནས་གཅིག་གི་གལ་ཆེན་པོ་རེད་དོ། བློ་བཟང་ཕུན་ཚོགས་ཀྱིས་མདོ་སྨད་སྤྱི་འཐུས་བར་ཁྱད་པར། མདོ་སྨད་སྤྱི་འཐུས་སྐད་ཆ་ཉན་པ་དང་བསྟན་པ་ཡིན་དཀོན་མཆོག་ཡར་འཕེལ་སྐད་ཆ་འདི་དངོས་གནས་གཅིག་གི་ངས་བདེན་པ་རེད་བསམ། བདེན་པ་རེད་བསམ་གི་བདེན་པ་ཡིན་མ་ཟད་100%། ད་ལྟ་ཁྲིམས་ཞིབ་ཁང་དང་རྩ་ར་པ་ར་རྙོག་དྲ་འདི་ནང་ལ་ལག་པ་ཆེ་ཤོས་དེ་ནོར་ཝེ་གསར་ཁང་གིས་བརྐྱངས་ཡོད། ད་འདི་ང་ཚོ་ཧ་གོ་བ་ད་དཀོན་མཆོག་ཡར་འཕེལ་གསུངས་སོང་། ཆེ་ཤོས་དེ་ནོར་ཝེ་གསར་ཁང་བྱས་ཡོད་ད། སྤེན་པ་ཚེ་རིང་འོས་ཤོག་ཐོབ་པ་རེད། ད་ག་ནང་བཞིན་གྱི་ཡིག་ཆ་ཨང་39་པ་སྤྱི་ཚོགས་ནང་རྩ་དྲག་པ་རེད། དེའི་རྗེས་ལ་སྤྱི་འཐུས་ཁ་ཤས་ཅིག་གིས་སོ་སོ་སོ་ཞིག་ཡ་རབས་བཟང་སྤྱོད་ཀྱི་ཐོག་ནས་ཅིག་ཅིག་ཅིག་ལས་ཤོག་མི་གཅིག་སྐུ་གཅིག་བྱེད་མཁན་གཙོ་བོ་དེ་ནོར་ཝེ་གསར་ཁང་རེད་ད། ནོར་ཝེ་གསར་ཁང་དེ་ཧ་གོ་དགོས་རྣམ་པ་ཚོ་ར། འདི་རྣམ་པ་ཚོ་ལ་ཞུ་ཡས་ཡིན། ཨ་ནི་ད་དེ་འདྲ་དེ་འདྲ་ཡིན་ཟེར། ད་འདིའི་སྐད་ཆ་གཅིག་ཏུ་འདི་ད་ལྟ་དཔེ་ཆ་འབྲེལ་བ་ཡོད་ས་མ་རེད་བསམ་བསམ་འདྲ་ཞིག་འདུག་འོ་དེ་འདྲ་འདྲ་བོ་ཞིག་ཨ་ནི་མདོ་སྨད་སྤྱི་འཐུས་གཉིས་ཀྱི་བར་གྱི་སྐད་ཆ་ལ་ཁྱད་པར་ག་རེ་མཐོང་སོང་ངམ་གསལ་བོ་སོང་། མདོ་སྨད་སྤྱི་འཐུས་སྐད་ཆ་ག་རེ་བཤད་མིན་ངས་ཉན་མེད་ར། སྐུ་ངོ་མཁན་བློ་གསར་གཞོན་ནུའི་ལེ་ཚན། བློ་གསར་གཞོན་ནུའི་ལེ་ཚན་ལ་ག་རེ་ཡིན་ན་ང་ལྟ་གི་མེད་དྲང་པོ་ཤོད། མཚམས་མཚམས་མི་དེ་འདྲ་གི་གཏུབ་ནས་གཅིག་ནས་སུ་སླེབས་ཀྱི་འདུག་འདི་ཚོ་ལྟ་གི་ཡོད་མ། འདི་ཚོ་ལྟ་ན་ང་སྐད་ཤེས་ཀྱི་མི་འདུག་འདི་ཚོ་ཆ་ཚང་ནས་ལྟ་གི་ཡོད་མེད་ར། དེ་རྣམ་པ་ཚོ་ལ་ཞུ། སྔོན་མ་ཡིན་ན་བོད་པའི་གསར་ཁང་མང་པོ་ཅིག་སབ་སི་ཀ་རེབ་བྱས་ཤག་ད་ཡུ་ཊུབ་ནང་བྱས་ཤག་ད་ཚང་མ་ཚུར་འཐེན་ཡིན་པ། སབ་སི་ཀ་རེབ་བྱེད་ཀྱི་ཡོད་མེད། ཨན་སབ་སི་ཀ་རེབ་བཟོས་བཞག་ཡོད། ཨ་ནི་ལྟ་གི་མེད། མི་ཁ་ཤས་ཡག་པོ་འདུག་ཡུ་ཊུབ་ནས་སྐབས་སང་ལྐོག་བྱས་བཀྲམ་བྱེད་ཀྱི་འདུག་དེ་ཡག་པོ་འདུག་ལྐོག་པ་ཡིན་ན་ཨ་ནི་ད་དེ་འདྲ་དེ་འདྲ་ཡོད་རེད་ད་གང་ལྟར། མི་500 50 60དེ་འདྲ་ལྟ་གི་འདུག་རྣམ་པ་ཚོ་ཐད་གཏོང་ཐུགས་རྗེ་ཆེ། ག་དུས་ཡིན་ནའི་དཔེ་མི་སྲིད་མང་པོ་ལྟ་གི་འདུག་ངོ་དེབ་ཐད་གཏོང་། རྣམ་པ་ཚོ་ཤེར་བྱེད་ཤག་རེད། ཤེར་རེད་བ། ཤེར་བྱེད་པ་ཡིན་ན་གང་མང་མང་ཙམ་སྙོབ་ཀྱི་རེད། དེ་མ་གཏོགས་ང་ལ་ནི་ཁེ་བཟང་ཁེ་རག་གི་མ་རེད། རྣམ་པ་ཚོ་མཁྱེན་གྱི་འདུག་ང་ནི་མི་དཔེ་དེ་འདྲ་རེད། ཉམ་ཆུང་ཧ་ལས་པ་དང་དཔེ་དེ་འདྲ་འདྲ་བོ་རེད། མི་ཆེ་བསྟོད་མཐོ་བསྟོད་ནི་མེད་རེད་བ། གལ་དགོས་མཐོ་བསྟོད་བྱེད་དགོས་གལ་མེད། ཆེན་པོ་བྱེད་དགོས་གལ་ཡོད་གི་མི་དཀྱུས་མ་དཀྱུས་རྐྱང་རེད། ངའི་ཁྱིམ་ཚང་པཱ་ལགས་མ་ལགས་ནི་དཔེ་མི་སྲིད་མི་དཀྱུས་མ་དེ་འདྲ་རེད། ང་རང་ཡིན་ནའི་དཔེ་དཀྱུས་མ་དེ་འདྲ་རེད། སོང་ཙང་དེ་ལྟ་བུ་དང་དགེ་བའི་བཤེས་གཉེན་རྣམ་པ་ཡིན་ན་མཁན་པོ་རྣམ་པ་སྤྲུལ་སྐུ་རྣམ་པ་ཚང་མ་ཡིས་དཔེ་མི་སྲིད་རྒྱབ་སྐྱོར་ཡག་པོ་གནང་གི་འདུག་མང་ཚོགས་ཀྱིས་ད་རྒྱབ་སྐྱོར་དཔེ་མི་སྲིད་ཡག་པོ་གནང་གི་འདུག་དགའ་མཁན་དགའ་ར་མ་དགའ་མ་དགའ་ར། དེ་ཡོད་པ་དེ་ད་ང་ཁ་སང་ཉི་མ་ཊོ་རོན་ཊོ་ལ་འགྲོ་ནས་ང་རང་ཚོ་མཐོང་བ་རེད། སོང་ཙང་རྣམ་པ་ལྷན་རྒྱས་ཚང་མ་ལ་ཐུགས་རྗེ་ཆེ། སྒེར་ལ་དགའ་མ་དགའ་ཡོང་གི་རེད། གང་ལྟར་ངེད་ཀྱིས་སྐད་ཆ་བཤད་བཞག་པ་རྣམ་པ་ཚོ་འགྲིག་གི་མེད་ན་ཡིན་གཅིག་མིན་གཅིག་སྐད་ཆ་དེ་ལྐོག་བྱས་ང་ལ་འབྲེལ་བ་བྱེད་ཅིག་ཁྱེད་རང་སྐད་ཆ་འདི་བཤད་བཞག་དེ་བཅའ་ཁྲིམས་དང་འགལ་མི་འདུག་འཛམ་བུ་གླིང་གི་ཁྲིམས་དང་འགལ་མི་འདུག་བཟང་སྤྱོད་དང་འགལ་མི་འདུག་འདི་འདྲ་བཤད་ན་ང་ལ་བཤད་རོགས་བྱེད། ངས་རྗེས་སུ་ཡི་རང་ཞུ་གི་རེད། དེ་མིན་པའི་ཅིག་ཡོངས་གྲགས་བཤད་བཞག་སྤྱི་ཚོགས་དཀྲུག་ཤིང་། ག་རེ་ཟ། གྲྭ་ལོག་གྲྭ་ལོག་ནི་ཡིན་ཟེར་ང་ག་དུས་ན་ལབ་བསྡད་ཡོད། གྲྭ་ལོག་ཡིན་པ་མ་གྲྭ་ལོག་སྤོབས་པ་ཆེན་པོ་ཡོད་མཁན་ཅིག་གྲྭ་ལོག་ཡིན་ལབ་བསྡད་ཡོད་ར། ག་དུས་ཡིན་ན་སངས་རྒྱས་ཀྱི་བསྟན་པ་དང་མཇལ། ཨ་ནི་དགེ་བའི་བཤེས་གཉེན་རྣམ་པ་དང་མཇལ། ཆོས་གྲོགས་མང་པོ་ཅིག་དང་མཇལ། ནང་པ་སངས་རྒྱས་ཆོས་ལ་བགྲོ་གླེང་བྱས་ར། ད་ཐོས་པ་བསམ་པ་སྒོམ་ཡས་ད་ཁྱེད་ད་སྒོམ་ཚུལ་གྱི་མི་ཤེས་དེ་འདྲ་བྱས་ར་རོ། དེ་ཡི་བཀའ་དྲིན་གྱིས་དེ་རིང་དུས་ཚོད་ཅིག་བོད་ད་གང་ལྟར་སྤྱི་འཐུས་གྲོས་ཚོགས་ལ་སྐད་ཆ་ག་རེ་བཤད་པ་ཡང་ང་གོ་ཐུབ་ཀྱི་འདུག་དེ་ཚང་མ་དགོངས་པའི་བཀའ་དྲིན་ར། ད་ག་ནང་བཞིན་རྒྱལ་བ་རིན་པོ་ཆེ་གསུང་ཆོས་གནང་པའི་སྐབས་སུ་ད། སྔགས་ཀྱི་ཐ་སྙད་དེ་འདྲ་ཡོད། ལུས་བེམ་སེམས་བེམ་ལ་གཉུག་མ་ལྷན་ཅིག་སྐྱེས་པའི་ཁ་ཆེ་ཐ་སྙད་དེ་འདྲ་ཡོད། དེ་ཚོ་ང་ཤེས་ཀྱི་མེད་པ་དང་གཞན་པ་རྒྱལ་བ་རིན་པོ་ཆེ་གསུང་ཆོས་བརྒྱ་ཆ་80 90 95ལྷག་གོ་ཚུད་ཀྱི་འདུག་དེ་ཚང་མ་སུའི་བཀའ་དྲིན་ཟེར་ན་ད། དགེ་བའི་བཤེས་གཉེན་རྣམ་པ་གྲྭ་ཚང་གྲོགས་ཚངས་པ་ཚོགས་པ་ཁོང་རྣམ་ཚོའི་བཀའ་དྲིན་ར། ད་ག་ནང་བཞིན་གྱི་གཅིག་གི་ཆོས་ད་རིས་སུ་མ་ཆད་པའི་གི་ཆོས་བརྒྱུད་ཁག་གི་དགེ་འདུན་པ་ཚང་མ་ལ་ཡང་དད་པ་དག་སྣང་བྱེད་ཐུབ་ཀྱི་འདུག་ཁ་བཏང་ཉེན་གྱི་ཁ་བཏང་འདོད་ཀྱི་བསམ་བློ་སླེབས་ཀྱི་མི་འདུག་ཁ་བཏང་ཐུབ་ཀྱི་མི་འདུག་འདི་ཚང་མ་སུའི་བཀའ་དྲིན་ལབ་ན། གྲྭ་ས་གྲྭ་ཚང་ཨ་ནི་གཅིག་གི་ད་མཁན་པོ་དགེ་བའི་བཤེས་གཉེན་རྣམ་པ་བླ་མ་རྣམ་པ་ད་ང་རང་དཔེ་ཁྲིད་མཁན་ང་རང་འཛིན་གྲྭ་གཅིག་པ་ང་རང་གི་ཁམས་ཚན་གཅིག་པ་དེ་ཚོའི་བཀའ་དྲིན་རེད། སོང་ཙང་ང་ནི་གྲྭ་ལོག་ཡིན་པ་མ་ཟད་གྲྭ་ལོག་སྤོབས་པ་ཞིག་སྤོབས་པ་ཡོད་མཁན་གྲྭ་ལོག་ཅིག་ཡིན་ཟེར་ག་དུས་ནས་ལབ་བསྡད་ཀྱི་ཡོད་ར། ཨ་ནི་ཁ་ཤས་ཀྱིས་གྲྭ་ལོག་ཨ་ནི་སྤྱི་ཚོགས་དཀྲུག་ཤིང་འོ་དེ་འདྲ་ལབ་བསྡད་ཀྱི་འདུག་འདི་ནི་ག་ཚོད་ལབ་ན་ལབ་རོགས་བྱས། ཨ་ནི་འདིར་ཅིག་ག་རེ་ཟ། རྫོང་ཁ་ཆོས་སྡེ་གི་བུ་ལོན་ཅིག་སྤྲད་ཡོད་མ་རེད་ལབ་ཀྱི་འདུག་ར། ཨ་ནི་སུས་ལེན་ན་གང་ཞིག་ར། རྫོང་ཁ་ཆོས་སྡེ་ཡིན་ན་ང་ལ་ག་དུས་ནས་ཁྱོད་ང་བུ་ལོན་སྤྲད་མ་སོང་ལབ་ཀྱི་མི་འདུག་ར། ཨ་ནི་ད་དུང་ག་རེ་ཟེར་ད་དུང་ང་ལ་ཡང་མིང་འདོགས་ཁ་ཤས་སྟེར་ནེ་པ་ལི། སྔོན་མ་ནེ་པ་ལི་ཅིག་ལབ་ད་དེང་སང་ནེ་པ་ལི་ལབ་མཁན་ས་ཆེ་མི་འདུག་ར། ངའི་པ་ཕ་ནི་གཞིས་ཀ་རྩེ་བ་གཙང་བཀྲ་ཤིས་ལྷུན་པོ། ཨ་མ་ནི་སྟོད་པ་སྟོད་ཀྱི་དམིགས་བསལ་གྱི་ནག་ཅན་ལ་ལུང་པ་ཅིག་འོང་འདི་རེད། ཨ་ནི་ད་ག་རང་རེད་ར། ཨ་ནི་ད་ད་དུང་ད་དེང་སང་ནེ་པ་ལི་ལབ་མཁན་མི་འདུག་ར། འདི་ཅིག་དེ་ནས་ག་རེ་ཟ་ཅིག་གི་ད་ད་ལྟ་ཅིག་ག་རེ་ཟ་ད་ལྟ་ཁོང་ཚོ་ཁ་ཤས་ཤིག་ལབ་ཡ་ཡོད་རེད་འདི། ད་དེང་སང་དེ་ཚོ་མང་ཆེ་ཞིག་སྔོན་མ་ནང་གདོང་པ་བསྟན་ཐུབ་ཀྱི་མེད་པ་ག་རེ་ཟ། གདོང་པ་བསྟན་ནས་སྐད་ཆ་བཤད་ཐུབ་ཀྱི་མེད་པ་འོ་དེ་འདྲ་འདྲ་ལབ་ཀྱི་རེད། ད་དེང་སང་གདོང་པ་ནས་རྟག་པར་བསྟན་ནས་བཤད་ཀྱི་ཡོད་རེད་བ། ཁྱེད་རང་ཚོ་ངའི་གདོང་པ་སྒང་ག་ཚོད་མགོ་སྐོར་ཉེ་བའི་འགྲོ་ཡོད་རེད། དེང་སང་ནི་སུ་གང་གིས་ངའི་པར་བཏང་མཁན་མི་འདུག་ར། སྔོན་མ་ཡིན་ན་ངའི་པར་ཚོ་ཕར་བཏང་ཚུར་རེ་བཏང་ཕར་ངོ་སྤྲོད་ཚུར་ངོ་སྤྲོད་བྱེད་ཀྱི་འདུག་ར། ད་དེང་སང་ནི་མཐོང་མཐོང་ཉིད་ཁོ་རང་ཚོ་ཐང་ལ་ཆད་ཡོད་ཟེར་རེད་བ་ཡ། སོང་ཙང་དེང་སང་ནི་གལ་མི་འདུག་ར། ཨ་ནི་ད་དེ་འདྲ་འགྲོ་ར། སོང་ཙང་ངས་ནི་ཨ་ནི་ཅིག་གི་ཐོག་མའི་གླེང་མོལ་ནང་བཞིན་ཆོས་བརྒྱུད་ཀྱི་དགེ་འདུན་པ་ལ་ཁ་བཏང་ཡོད་བྱ་བ་ནི་མེད། ད་ག་ནས་སངས་རྒྱས་བསྟན་པ་ལ་ཁ་བཏང་བྱ་བ་ནི་མེད། དཔེར་ན་ཐོག་མའི་གླེང་མོལ་འདྲ་བོ་ཡིན་ན་ཁ་ཤི་མ་ཤི་བཏང་ལ་ཁོ་རང་རྡ་རམ་ས་ལ་ལྟ་བུ་གསུང་ཆོས་ཞུ་ག་འགྲོ། ཁ་སང་ད་གོ་ཡ་ལ་ད་ལྷོ་ཕྱོགས་ལ་བྲག་གཡབ་ག་རེ་བྲག་གཡབ་སྐྱབས་མགོན་རིན་པོ་བྲག་གཡབ་སྟོབས་ལྡན་རིན་པོ་ཆེ་ལ་བྲག་གཡབ་སྟོབས་ལྡན་རིན་པོ་ཆེ་ལ་བློ་གསལ་གླིང་གི་མཁན་ཟུར་ར་མཁན་ཟུར། སྐུ་ཞབས་སྟོབས་ལྡན་རིན་པོ་ཆེ་མ་རེད་མཚན་ལ་ཁོ་རང་གི་གསུང་ཆོས་ཅིག་ལ་ཐོག་མའི་གླེང་མོལ་འགྲོ་ཡ་རེད་ཞེས་ཟེར་གྱི་འདུག་ད་བཟོ་ལྟ་དེ་འདྲས་རེད་ཟེར་གྱི་འདུག་རྣམ་པ་ཚོ་ཁ་དེ་གདན་སར་བཏང་ཡང་ཆོས་ཞུ་བ་གདན་སར་འགྲོ་དགོས་འོ་དེ་འདྲས་འགྲོ་བ་དེ་ནི་ང་བྱེད་ཀྱི་མེད་ར། དགོན་པ་དེའི་སྐོར་དཔེ་ཆ་བལྟ་ཡིན་ཆོས་ཞུས་པ་ཡིན་དཔེ་ཆ་ཧུར་ཐག་པ་ཐག་བལྟ་ཡིན་ཨང་ཀི་བཀྱགས་པ་ཡིན་ཚང་མ་བྱས་པ་ཡིན། གྲྭ་བ་ལོག་པའི་སྐབས་སུ་དངོས་གནས་གྲྭ་བ་ལོག་ཡིན་ཟེར་ན་མ་སྟོན་ཡིན་མ་གཏོགས་གྲྭ་ཆས་མཁན་འདྲ་མི་འདྲ་དེ་ནི་གལ་ཆེ་བོ་རེད་མེད་ད་རང་རེད་མ་རེད། ད་འདི་ལ་ག་རེ་བྱེད་པ་མི་ཚེ་ནང་འགྲོ་ན་འདི་ར། ག་བ་བསྡད་ན་འོན་ཏེ་ལ་སྤུས་དག་བྱེད་གལ་ཆེན་པོ་ར་དགོན་པ་ན་བསྡད་ན་དགོན་པ་སྤུས་དག་བྱེད། ད་མི་སྐྱ་བྱེད་ཚོ་མི་སྐྱ་རང་བྱེད་ཅིག་ཡང་། མི་སྐྱ་བྱེད་ཡིན་ན་ཡང་ཆོས་ར་ཤེས་འཚོ་བ་སྐྱེལ་ཡང་འདི་འདྲ་གལ་ཆེ་གི་མེད་ད་གྲྭ་བ་ལོ་ཚང་ལོ་ཚང་རང་རེད་ད། སྐྱ་ཡོད་ཀྱི་མི་ཚེ་སྐྱེལ་ཅིག་སོ་སོ་དཀའ་ལས་རྒྱབ་པའི་གསང་སྤྱོད་བཀྲུ་དགོས་ན་ཧ་ཡང་བཀྲུ་དགོས་ན་ཁ་བཏབ་བཏབ་ད་དཀའ་ལས་རྒྱབ། རྒྱལ་ཁབ་ལ་ཁྲལ་སོ་སོ་དང་ཡང་དེ་ས་མི་ལ་བསྐུར་དུས་ད་ཅི་འགྲོ་བསྡད་མ་ད་ཡང་། དགོན་པ་ལ་དུས་མི་སྐྱ་ཡིན་དུས་མི་སྐྱ་ཡིན་དུས་དགོན་པ་གྲྭ་བ་ཡིན་དུས་ད་ཅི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 ་དེ་ནི་གལ་ཆེ་གི་མེད་ར། འོན་ཏེ་ནི་ཡིན་ན་གི་འཕགས་པའི་དགེ་འདུན་པ་རྣམ་པ་ཚང་མ་ལ་དངོས་གནས་ཅིག་སོ་སོ་ཆོས་ལུགས་ག་ཆོས་བརྒྱུད་ག་རེ་ཡིན་མིན་མ་ལྟོས་པ་ཆ་ཚང་ལ་དངོས་གནས་དད་པ་དག་སྣང་ཡོད་ཡིན་ད་ཡིན་ར། ག་རེ་བྱས་ང་ཆོས་བརྒྱུད་རྣམ་པ་ཆོས་བརྒྱུད་དགེ་འདུན་པ་རྣམ་པ་ཚོ་ཁ་བཏང་དགོས་རེད། ཚང་མ་སོ་སོ་སོ་གི་རིས་སུ་མ་ཆད་སོ་སོ་སོ་གྲུབ་མཐའ་འཛིན་བྱས་འཛིན་སྐྱོང་སྤེལ་གསུམ་བྱས་སྐུ་ལས་འདི་ག་སུ་སྐྱོན་དགོས་རེད། ང་གདན་ས་གྲྭ་བ་ངས་ཧ་གོ་རེད། གདན་ས་གི་གྲྭ་བ་དངོས་གནས་ཅིག་དཔེ་ཆ་ལྟ་མཁན་ཅིག་མི་ཚེ་དཀའ་ལས་ག་ཚོད་དེ་ངས་ཧ་གོ་རེད་དེ། དཔེ་ཆ་མ་ལྟ་མཁན་ཚོ་ཡིན་པ་ན་ཁོ་རང་ཚོ་དཔེ་ཆ་མ་ཤེས་པའི་གནོང་སེམས་ཡོད་རེད། ཁོ་རང་ཚོ་གྲྭ་ཚང་གྲྭ་ཚང་ཞབས་ཕྱི་ཞུ་གི་རེད། ཞབས་ཕྱི་ཞུ་བའི་བསམ་བློ་ག་འདྲས་ཡོད་མེད་ཀུན་སློང་ག་འདྲས་འདི་ང་ཚོ་ཧ་གོ་གི་རེད། དཔེ་ཆ་ལྟ་མཁན་ཚོ་ཡིན་པ་ན་ཞོགས་ཀས་ཆུ་ཚོད་5་པ་4་དང་ཕྱེད་ཀ་5་པ་དེ་བ་ནས་འགོ་ཅིག་བཙུགས་ཅིག་དགོང་དག་ཆུ་ཚོད་12་དང་པོ་དེ་དཔེ་ཆ་ལྟ་ནས་བསྡད་ཀྱི་རེད། དེ་ཚོ་ང་ཚོ་ཧ་གོ་གི་རེད། དཔེ་ཁྲིད་མཁན་རྣམ་པ་ཚོ་ཡིན་ན་དངོས་གནས་སུ་ཞོགས་ཀས་ཡ། ཞོགས་ཀས་ཆུ་ཚོད་6་པ་7་པ་ནས་དཔེ་ཁྲིད་ཅིག་འགོ་བཙུགས་ཡོང་དུས་ཉི་མ་ཉིན་གང་དཔེ་ཁྲིད་འགོ་བཙུགས་མཚམས་མཚམས་དགོང་དག་འཁྱམ་འཁྱམ་འགྲོ་ཡ་དེ་དུས་ཚོད་བློས་བཏང་ཅིག་ཡང་རྒྱུགས་སྤྲོད་དམིགས་བསལ་དགེ་ཕྲུག་ཚོར་དཔེ་ཆ་ཁྲིད་གནང་གི་ཁོང་ཚོ་གླ་ཆ་ནི་སུ་གང་སྤྲད་དགོས་མ་རེད། ད་དེ་ཚང་མ་གཅིག་པ་རེད། ང་དགེ་ལུགས་མ་གཏོགས་རྙིང་མ་ས་སྐྱ་བཀའ་བརྒྱུད་བོན་པོ་ཚང་མ་གཅིག་པ་འགྲོ་སྟངས་གཅིག་པ་རེད་ད། རེད་བ་དེ་ཚང་མ། ཁ་ཤས་ང་ཁ་བཏང་ཁོ་རང་ཚོ་མ་རེད། ཁོ་རང་ཚོ་འདི་ག་སུ་དཀའ་ལས་རྒྱབ་དགོས་རེད། ཁ་ཤས་ང་ཁ་བཏང་བ་དོན་དག་མེད་རེད། ཁོ་རང་ཚོ་འཚོ་བ་ནི་ཚང་མ་དགོན་པ་ཚང་མ་གི་འཚོ་བ་ནི་རང་ཁ་རང་གསོ་རེད། བོད་མི་སྒྲིག་འཛུགས་ལ་སློང་དགོས་ཡོད་མ་རེད། སུ་གང་སློང་དགོས་མ། ཁོ་རང་ཚོ་ཚོང་ཁང་བཙུགས་ཟ་ཁང་བཙུགས་དེ་བ་དཔེ་མཛོད་ད་ག་ན་སྐུ་ཞབས་ཚོ་ཞབས་བརྟན་ཕེབས་དཀའ་ལས་རྒྱབ་དགོས་རེད། དཀའ་ལས་རྒྱབ་ཁོ་རང་ཚོ་འཚོ་བ་སྐྱེལ་དགོས་རེད། ང་ཚོ་བོད་དེང་སང་བོད་གཞུང་གི་གསོ་མ་ཐུབ་སྤུ་གུ་མང་པོ་ཞིག་དགོན་པ་ཁག་གསོ་དགོས་རེད་བ། དྲང་པོ་ཞུས་པ་ན་དགོན་པ་ཁག་གིས་གསོ་གི་འདུག་དགོན་པ་ཁག་གིས་སློབ་ཡོན་སྤྲད་ཀྱི་འདུག་དེང་སང་དགོན་པ་ཁག་གིས་དྲ་ཐོག་གི་སློབ་གྲྭ་བསླབ་བོད་ཡིག་བོད་སྐད་ད་མང་པོ་ཞིག་དགོན་པ་ཁག་གིས་འགན་འཁྱེར་ནས་བསླབ་ཀྱི་འདུག་ས་སྐྱ་ཡིན་ན་ས་སྐྱ་གི་དེ་ག་རེ་དེ་ཨོན་ལའིན་དྲ་ཐོག་གི་སློབ་གྲྭ་རྒྱ་ཆེན་པོ་ཞེ་པོ་འདུག་ས་སྐྱ་གི་ད་དགེ་ལུགས་པ་ཡོད་ད་བཀའ་བརྒྱུད་ཡིན་ན་ད་དཔེར་ན་བཀའ་བརྒྱུད་དུ་ཆ་མཚོན་འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་གི་དཔེ་ལོ་རྒྱུས་ཀྱི་དེབ་དེ་འདྲ་དཔེ་མི་སྲིད་ཕྱག་ལས་ཡག་པོ་གནང་བ། ཀརྨ་པ་ཡིན་ན་ད་ག་ ཀརྨ་པ་དེང་སང་ཨེབ་སི་འདྲ་བཟོས་བྱས་བཀའ་འགྱུར་བསྟན་འགྱུར་ཚང་མ་ཨེབ་སི་ནང་ལྟ་ཡ་ཡོད་པ་བཟོས་ཤག་ད། བོད་མི་སྒྲིག་འཛུགས་ཁོ་རང་བཟོས་ཐུབ་ཡོད་དེ་འདྲ། རྒྱལ་བ་ཀརྨ་པ་ཡི་འདི་ག་ཅིག་དེང་སང་ང་ཚོ་མོ་བེལ་ཨེབ་ཆུང་ཆུང་ནང་ཨེ་འདྲའི་ནེམ་ཐེངས་ཅིག་ལ་བཀའ་འགྱུར་གྱི་འདུལ་བ་དང་ད་འདུལ་བ་དང་རྒྱུད་སྡེ་དང་མདོ་ལ་ཡང་ཚོ་ཚང་མ་མདོ་ཚང་ལྟ་ཡ་དུ་བཟོས་ད། རྒྱལ་བ་ཀརྨ་པ་ཡི་ཐུགས་རྗེ་བཀའ་དྲིན། འདི་ག་ཅིག་ང་ཚོ་ཆོས་བརྒྱུད་ཀྱི་བླ་མ་རྣམ་པ་ཚོ་གིས་དེ་འདྲའི་བཟོས་ཀྱི་འདུག་དེ་ཚོ་ང་ཚོ་ཧ་གོ་གི་མིན་ད། ཁ་བཏང་དེ་ད་སོ་སོ་དངོས་གནས་ད། དེ་ཚོ་ང་དེ་རྒན་པོ་ཤོག་ཁོག་དེ་ཚོ་ཁ་ར་ཞིག་བཏང་ཞུ་ཞེས་ད། འོ་དེ་ནས་རྣམ་པ་ལྷན་རྒྱས་ཚང་མ་ལ་ཐུགས་རྗེ་ཆེ། ཨ་ནི་བོད་རྒྱལ་ལོ། མཇལ་མ་མཇལ་མཇལ་ཐེངས་རྗེས་མའི།